ང་ཚོ་འདི་ནས་འགྲོ་མཁན་ཚང་མ་དངོས་གནས་སེམས་ཤུགས་ཅན་ལྷག་བསམ་ཅན་རྒྱལ་ཞེན་ཅན་ཨ་ནི་བཤད་ཕོད་པ་འགྲོ་ཕོད་པ་བསམ་ཕོད་པ་ལབ་ཡ་དེ་རྐྱང་རྐྱང་རེད་འདུག་དེ་འདི་ཚང་མ་གི་མཉམ་ནས་ཤུགས་རྒྱག་རྒྱུ་ལངས་ཤག་དེ་ནི་ཨ་ནི་སང་ཉིན་ང་ཚོ་ད་ག་རང་ཕ་གི་ལ་བཏང་དགོས་རེད་བ། དེ་ཡིན་དུས་ཡང་ང་ཚོ་དེ་ད་ལྟ་རྒྱང་ལྟ་འདྲ་བོ་བྱས་བཞག་ཡོད་ན་ཨ་ཚང་མ་གྲ་འགྲིག་པོ་དང་ཡག་པོ་ཆགས་ཀྱི་རེད་བ། འོ་དེ་ཡིན་དུས་ཚང་མ་མཉམ་དུ་ལ་ཨ་ནི་ལོངས་ཤོག་བཏང་ནས་བཏང་རོགས་བྱེད་ཟེར་གྱི་འདུག་བོད་རྒྱལ་ལོ། སུད་སི་ཇ་ཞིམ་པོ་བཟོ་འདུག་ད་བཀྲ་ཤིས། རེད། སུད་སི་ཇ་ཞིམ་པོ་བཟོ་ཤག་ལོ་ལོ་ལོ། ཇ་མངར་མོ་དགོས་ན་མངར་མོ། བོད་ཇ་དགོས་ན་བོད་ཇ། བོད་ཇ་དགོས་ན་བོད་ཇ། མངར་མོ་དགོས་ན་མངར་མོ། ཡ། པ་ལེ། ཞིམ་པོ་དཔེ་ཆགས་འདུག་རྣམ་པ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ད་ང་ཚོ་ནེ་དར་ལན་གྱི་བོད་རིགས་སྤུན་ཟླ་ཚོ་ད་ལྟ་ཇི་ནི་ཝ་ཀེམ་པུ་འགྲོ་ས་གི་རྩ་ལ་སྤྱི་སྤྱོད་རླངས་འཁོར་ཕར་ཕྱིན་དེ་ལ་ང་ཚོ་ཚང་མ་དེ་ལ་སླེབས་ཏེ་ད་དེ་ནི་ཐོན་གྲབས་བྱས་བསྡད་ཡོད། ད་ནི་བདེ་མོ་ཚང་མ་འབྱོར་སོང་། ང་ཚོ་མི་80་ཙམ་ཙམ་ཡོད། རྣམ་པ་ཚོ་བརྙན་ཐུང་ལྷོད་ལྷོད་བྱས་ནས་གཟིགས་གནང་རོགས་གནང་། བརྙན་ཐུང་སྟོན་གྱི་སྟོན་གྱི་བྱེད་དགོས། དེ་ལ་ང་ཚོ་སུད་སི་གི་བོད་རིགས་སྤུན་ཟླ་ཁ་ཤས་ཁ་ཅིག་གིས་ཨ་ནི་གསོལ་ཇ་དང་ཞལ་པག་འདུག་སེ་ཅིག་ཅིག་འཁྱེར་གནང་ཤག་ཨ་ནི་ང་ཚོ་ཁ་ལག་ཟ་ཚར་ཡིན་པ། ང་ཚོ་དོན་དོན་ལ་ཁོ་རང་ཡང་ན་མིན་ན་ཅི་རེད་དེ། བཀྲ་ཤིས་བདེ་ལེགས། ང་ཚོ་ཞོགས་ཇ་ཟ་ཟ་ཟེར་ད། བྱས་ཙང་། ཧྥ་རན་སི་དང་སུད་སི་དང་ཨོ་སི་ཀྲི་ཡ་དང་། ཁོ་ཚོ་ལས་རྒྱུ་རེད་ད། ཁོ་ཚོ་ལས་རྒྱུ་རེད་ད། ད་ང་ཚོ་འདི་ནས་ག་ལེ་ག་ལེ་ཐོན་འགྲོ་ར། འོ་ནི་ད་ག་རང་རེད་ད་ཁོ་རང་གི་དང་པོ། པར་རྒྱབ་ཤོག་ཡོད། མཆོག་གིས་ད་ལྟ་ད་སྐུ་ཕུང་གི་ཆེད་དུ་ང་ཚོ་ནེ་དར་ལན་ཌི་བཟོ་ནས་ཕ་གི་དེ་ག་རང་ཁུར་དེ་ཡོད། དེ་བརྒྱུད་དེ་དེ་ག་ནང་ཞིག་གི་ག་ལ་གི་རེད། དེ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་ཨ་ནི་གང་ལྟར་ཆེ་ཤོས་ཀྱི་དེ་ན་ཁུར་དེ་ཡོད། ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མ་གི་རང་ལུས་མེ་སྲེག་བཏང་ནས་ཨ་ནི་ག་ལ་གི་བཏང་མཁན་ཚང་མ་གི་སྐུ་པར་དེ་དེ་ན་རྣམ་པ་ཚང་མ་དེ་ད་དེ་ཁུར་དེ་ཡོད། ཨ་ནི་དེ་བརྒྱུད་དེ་དེ་ན་ཡང་དཔེ་ཆེ་ར་མང་པོ་ཡག་པོ་མང་པོ་བཟོ་དེ་ན་དེ་རིང་མ་སོང་ང་ཚོ་ཏིས་སི་ག་ལ་གི་རེད། བརྙན་ཐུང་འདྲ་པོ་ཞིག་བཟོ་བ་ཡིན་ན་བརྙན་ཐུང་དེ་དཔེ་ཡག་པོ་ཞིག་བཟོ་ཐུབ་ཡོད། བརྙན་ཐུང་བཟོ་མཁན་རྣམ་པ་ཚོ་ཚང་མ་གི་ཅིག་ག་ལ་གི་རེད། དེ་ལ་དོ་སྣང་ཤུགས་ཆེན་པོ་ཞིག་བྱས་ནས་ཨོ་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་ནས་ཆུ་ཚོད་11་ནས་འགོ་ཚུགས་ནས་ནས་ང་ཚོ་ཨོ་ད་དེ་བྱེད་དུས་ཡ་གོམ་བགྲོད་རྒྱག་ནས་ཕེབས་ཡིན་ལབ་གི་འདུག་ཨ་ནི་གོམ་བགྲོད་རྒྱག་ཕེབས་སྟངས་དེ་ཨ་ནི་ཏོག་ཙམ་ཅིག་ག་ལ་གི་རེད། ང་ཚོ་ལོངས་ཤོར་ར་ང་ཚོ་མཛད་རིམ་དེ་ཚོ་ཚང་མ་དེ་ད་ག་ནས་མདོ་འཛིན་པ་གི་ག་ལ་གི་རེད། ཏག་ཏག་བང་སྒྲིག་བྱས་བཀོད་སྒྲིག་བྱས་ཚར་ཡིན་གྱི་ལ་ཡ་ཨ་ནི་ང་ཚོ་ཡ་གོམ་བགྲོད་བྱེད་སྟངས་གི་རྣམ་པ་དེ་ཨ་ནི་ང་ཚོ་ངོ་གཉིས་ག་ལ་གི་རེད། འཆར་གཞི་བསྒྲིགས་ནས་ཨ་ནི་རྣམ་པ་ཚོ་ཚང་མ་གི་འཆར་གཞི་ཡག་པོ། དངོས་གནས་ཆེ་མཐོང་ལྡན་པ་གཟི་བརྗིད་ལྡན་པ། འདི་འདྲ་འདྲ་བོ་ཅིག་ལས་འགུལ་གོ་སྒྲིག་བྱས་པ་ལ་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་རེད། ལས་སླ་པོ་ཡོད་མ་རེད། མི་མང་ཚང་མ་གི་དུས་ཚོད་དང་དེ་བྱས་དུས་ནས་འཆར་གཞི་ཡག་པོ་ལེན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡུ་རོབ་ལ་བོད་རིགས་སྤུན་ཟླ་མང་པོ་ཅིག་ཡོད་རེད། འདི་ལ་ང་ཚོ་དེ་རང་བཙན་སློབ་གྲྭ་ལ་དཀར་ས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་མེ་མདའ་བཏང་ནས་དེ་རིང་ང་ཚོ་བོད་རིགས་སྤུན་ཟླ་ཚོ་དེ་རིང་གོ་ལ་49་འདི་ལ་མེ་མདའ་བཏང་སྟེ་ད་ཆ་དེ་ང་ཚོ་དེ་ལ་སུད་སི་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འདུ་འཛོམས་དེ་ལ་བྱེད་ཀྱི་ཡོད་རེད། ང་ཚོ་བློ་དགའ་རང་བཙན་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། བློ་དགའ་རྒྱལ་ལོ། Who are we? We are Tibetans. Who are we? We are Tibetans. We are. དེ་ལ་ཕར་འགྲོ་ནས་ཕར། ཁོ་ལྟས་ངན་སུ་རེད། རྒྱ་གར་བརྒྱུད་ནས་འགྲོ་ད་ནི་བེ་ལེན་སི་ཏར་མ་དང་། Wake up, wake up, you are no! Wake up, wake up! Wake up, wake up! You are no! Stand up, stand up! You are United Nations, break the silence! Break the silence! Break the silence! United Nations, break the silence! United Nations! མི་གཉིས་གཉིས་གཉིས་ཀྱིས་ཡག་པོ་བྱས། མི་གཉིས་གཉིས་ཀྱིས་མི་གཉིས་ཡག་རོ། ཕང་པེ་རིན་པོ་ཆེ་ལ་ཡག་རོ། དུས་ཚོད་སྐར་མ་45་ཡོད། དུས་ཚོད་གཅིག་ལ། མི་གཉིས་གཉིས། United Nations, United Nations! Nations. ཁོ་ལ་རང་ཡག་ཅིག་ཡོད་ད། དེ་ཅི་ད་ཡག་ཅིག་འོང་དེ་འདུག་ད། དེ་གཏོང་གི་འདུག་འོང་དེ། མེད། འོང་དེ། ལག་པ་སུམ་ཚོ་དེ་ཡག་ཅིག་ཡོད། ཁོང་ཚོ། ཁོང་ཚོ། 15་ཡ། We want freedom! We want freedom! United Nations! Shame, shame. Shame on Chinese government. Shame, shame. China, China, China. Out, out, out. China, China, China. Out, out, out. China, China, China. Out, out, out. བོད་ཀྱི་བདག་པོ། བོད་མི་ཡིན། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། ཧ་ཅང་ཆེ། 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 Wake up, wake up! Wake up, wake up! Belongs to Tibetans! Tibet belongs to Tibetans! Tibet belongs to Tibetans! Learning our language is not a crime. Learning our language is not a crime. Learning our language is not a crime. གཙང་མ་ཡིན། Protect Tibetan children! Protect! Protect Tibetan! Protect Tibetan! I am Tibetan! I am Tibetan! Shame, shame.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  In Tibet! In Tibet! Tibetans! Tibet! Tibetans! Tibet belongs to Tibetans! CCP! CCP! བོད་ཀྱི་བདག་པོ། བོད་ཀྱི་བདག་པོ། Wake up, wake up! Wake up, wake up! Our language! Our language! Our right! Our culture! Our right! Stop colonial policy! In Tibet! Stop colonial policy! In Tibet! Tibet belongs to Tibetans! Tibet belongs to Tibetans! No religious freedom! In Tibet! No religious freedom! In Tibet! No human rights! In Tibet! No human rights! In Tibet! བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། ལོངས་ཤོག་ལོངས་ཤོག། བོད་མི་ལོངས་ཤོག། ལོངས་ཤོག་ལོངས་ཤོག། བོད་མི་ལོངས་ཤོག། རང་བཙན་རང་བཙན། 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 No human rights! In Tibet! No human rights! In Tibet! No religious freedom! In Tibet! No religious freedom! In Tibet! UNO! We want justice! UNO! We want justice! Tibet belongs to Tibetans! Tibet belongs to Tibetans! Our culture! Our rights! Our culture! Our rights! Our religion! Our rights! Our language! Our rights! We demand human rights! In Tibet! We demand human rights! In Tibet! CCP! Shame on you! CCP! Tibet belongs to Tibetans. བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་མ་ཆག་མ་ཆག་སེམས་ཤུགས་མ་ཆག་མ་ཆག་མ་ཆག་སེམས་ཤུགས་མ་ཆག་བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། བློ་དགའ་རང་བཙན། In Tibet! In Tibet! In Tibet! Chinese governmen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 t! In Tibet! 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 Stop the killing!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  Tibet is burning! China is lying! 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 No human rights! In Tibet! No human rights! In Tibet! Stop the cultural genocide! In Tibet! Stop the cultural genocide! In Tibet! Stop the cultural genocide! In Tibet! No more sleeping, UNO! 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 Tibet is burning! China is lying! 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 Shame on Chinese government! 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 China is lying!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  Long live! Long live! Long live! Let the Dalai Lama! Return to Tibet! Let the Dalai Lama! Return to Tibet! Let the Dalai Lama! Return to Tibet! Tibet belongs to Tibet! Tibet belongs to Tibet! མཁན་རིན་པོ་ཆེ་གཙོས་སྐྱབས་གནས་དགེ་འདུན་གྱི་སྡེ་རྣམས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཡང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་ངེས་དོན་རྒྱ་མཚོ་མཆོག་ནས་གསུང་བཤད་གནང་ཡ་རེད། འཚམས་འདྲི་ཚོགས་གཙོ་མཆོག་ཡར་ཕེབས་རོགས་གནང་། ད་ལྟ་དབུ་སྐྲ་བཞར་གནང་མཁན་གྱི་ད་ལྟ་འབྲེལ་ཡོད་རྣམས་འདི་རྒྱབ་ལོགས་དེ་ཕེབས་རོགས་གནང་ཞུ་གསུང་གི་ཚོགས་གཞོན་གྱིས། ཨ་ནི་ང་ཚོ་ད་ལྟ་དབུ་སྐྲ་བཞར་ཡ་གི་བྱེད་སྒོ་ཅིག་འདིའི་དཀྱིལ་ལ་ཡོད་རེད། ཐུགས་རྗེ་གནང་། འདུས་སྡོད་བྱས་ནས་མཉམ་འཛོམས་མཉམ་འཛོམས་བྱས་ནས་སྐད་ཤུགས་ཆེན་པོ་ཐོག་ནས་ཡིན་ད་ལོ་ཚང་མ། བོད་ཀྱི་ཆོས་དང་རིག་གཞུང་བསམ་ནས་ལོངས་ཤོག་ལོངས་ཤོག་ལོངས་ཤོག་མེས་པོ་གོང་མའི་མཛད་རྗེས་བསམ་ནས་ལོངས་ཤོག་ལོངས་ཤོག་བོད་ཀྱི་དཔའ་བོ་སྙིང་སྟོབས་བསམ་ནས་ལོངས་ཤོག་ལོངས་ཤོག་བོད་ཀྱི་དཔའ་བོ་རྒྱལ་ཞེན་བསམ་ནས་ལོངས་ཤོག་ལོངས་ཤོག་དཔའ་བོ་བློ་དགའི་ཞལ་ཆེམས་བསམ་ནས་ལོངས་ཤོག་ལོངས་ཤོག་དབྱངས་གསལ་34འི་མདུན་ལམ་བསམ་ནས་ལོངས་ཤོག་འཛམ་གླིང་ཡང་རྩེ་གངས་ཅན་ལྗོངས་བསམ་ནས་ལོངས་ཤོག་ལོངས་ཤོག་མེས་པོ་རྣམ་གསུམ་བཀའ་དྲིན་བསམ་ནས་ལོངས་ཤོག་ལོངས་ཤོག་ཕྱི་ནང་བོད་ཀྱི་རྩ་དོན་བསམ་ནས་ལོངས་ཤོག་ལོངས་ཤོག་བོད་པ་ཚང་མ་གཅིག་ཏུ་སྒྲིལ་ནས་བསམ་ནས་ལོངས་ཤོག་ལོངས་ཤོག་བོད་རང་དབང་རང་བཙན་བསམ་ནས་ལོངས་ཤོག་ལོངས་ཤོག་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་བསམ་ནས་ལོངས་ཤོག་བོད་མིའི་ཚོགས་གཉིས་བསལ་ནས་ལོངས་ཤོག་ལོངས་ཤོག་ ད་ལན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་དམ་པ་ཁོང་བོད་ཟླ་7་པ་ལ་ན་རེ་ཕྱི་ཟླ་7་པ་གི་ཚེས་2་2026་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ལྟེ་གནས་ཁང་ཨ་མེ་རི་ཀ་ལ་ཁོ་རང་གི་སྐུ་ལུས་མེ་སྲེག་བཏང་རྗེས་བོད་གངས་ཅན་ལྗོངས་ཀྱི་མི་རིགས་དང་བོད་ཀྱི་འཐབ་རྩོད་རྩ་དོན་ཕྱོགས་ནས་མི་ལུས་རིན་པོ་ཆེ་གི་སྲོག་ལུས་དེ་ནས་བྱས་ནས་ཁོང་གིས་བཏང་བ་དེ་ལ། ང་རང་ཚོ་གིས་ད་ལན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཇི་ནི་ཝ་མདུན་ལ་གདུང་སེམས་མཉམ་སྐྱེད་ཟེར་ན་རེད། ཁོ་རང་གི་ཞལ་དྲང་མོ་ཐོག་ནས་ང་ལ་གུས་ཞབས་དང་མྱ་ངན་མི་དགོས་ཟེར་ནས་རེད་བ། ད་ལན་སྐད་འབོད་དང་དེ་ནང་བཞིན་ང་རང་ཚོ་གི་ལས་འགུལ་བརྩམས་ཤོག་ཟེར་ནས་ཁོ་རང་གི་ཞལ་བཞེས་གནང་ནས་གང་ག་ནས་རྩ་ཆེ་ཤོས་དེ་གི་ང་རང་ཚོ་གི་མཉམ་རུབ་ཐོག་ནས་ད་ལན་བོད་རིགས་ཚོགས་པ་རྒྱལ་ཁབ་དགུ་གི་ཚོགས་པའི་དང་གཞུང་འབྲེལ་མ་ཡིན་པ་ཚོགས་པའི་བཞི་གི་མཉམ་སྐྱོད་ཀྱི་ཐུགས་སེམས་བཞེས་བྱས་ད་ཆའི་ཐུགས་འཕྲད་ཀྱི་ངོ་བོ་ཐོག་ནས་ད་ལན་དེ་ལ། ད་གཞི་རྒྱ་ཆེན་པོ་ལས་ན་ལབ་ན་འགྲིག་གི་མི་འདུག་བོད་རིགས་མི་མང་གིས་ང་རང་ཚོ་ད་ལྟ་ཡུ་རོབ་ཀྱི་ཕྱི་ནས་གཞི་རྒྱ་ཆེན་པོ་ལས་འགུལ་སྤྱི་ཟླ་3་པའི་ཏ་རིག་10་ཆགས་ཀྱི་ཡོད་རེད། ཡིན་ན་ད་ལན་ལས་འགུལ་ཆེན་མོའི་གི་མཉམ་ཞུགས་དེ་ལ་ཁྱེད་རྣམ་པ་ཚང་མས་འཛོམས་པའི་སྐུ་ངོ་དོན་གཅོད་གཙོས་པའི་རི་ཀོན་དགོན་པ་མཁན་རིན་པོ་ཆེ་གི་བླ་སྤྲུལ་དང་དེ་ནང་བཞིན་དགེ་འདུན་གྱི་སྡེ་རྣམ་པ་མཛད་གཙོ་རྣམ་པ་མི་མང་ཚང་མ་ཁྱེད་རྣམ་པ་དེ་ལ་ཕེབས་པའི་དགའ། ཡིན་ནའི་ད་ལན་གང་ག་ནས་གལ་ཆེ་ཤོས་དེ་ཁོ་རང་གི་ལས་འགུལ་སྤེལ་ཡི་གསུངས་ཡོད་རེད། ཡིན་ན་འཛམ་གླིང་རྒྱལ་སྤྱི་གི་ད་ལྟ་བོད་ཀྱི་བོད་ས་མ་གཏོགས་ཡུལ་གྲུ་ག་པ་ཡིན་ན་ཚང་མས་ཀྱི་རྒན་གཞོན་བར་གསུམ་གྱི་ངོས་ནས་ཚང་མས་ཀྱི་མཉམ་ཞུགས་བྱས་རྗེས་ད་ལན་རྒྱལ་ཞེན་ཅིག་དང་བོད་ཀྱི་མི་རིགས་ཀྱི་མེ་རོ་ཟེར་ན་དེ་གང་ཅི་མེ་སྒྲོན་དེ་གང་ཅི་ཅིག་སླར་གསོ་བྱས་སོང་བསམ་ནས་སོ་སོ་གི་འདུན་པ་ཆེན་པོ་ཡང་སོ་སོ་གི་དེ་ལ་དངོས་གནས་ཁོ་རང་ཡིད་ཆེས་ཡོད་ལ་བོད་ཀྱི་བདེན་མཐའ་གསལ་གྱི་རེད། དེ་ཡིན་དུས་ག་ད་ལན་དུས་ཚོད་མང་པོ་ལེན་གྱི་མེད། སྐར་མ་5་རྩ་འཛིན་བྱས་ད་ལྟ་དེ་བཞག་གི་ཡིན། ཁྱེད་རྣམ་པ་ཚང་མས་ཀྱི་དངོས་གནས་ཁོ་རང་ཡོང་རྒྱུ་གི་ལས་འགུལ་མང་པོ་ཡོད་རེད། སྤྱི་ཟླ་10་པའི་ཚེས་1་ལ་རྒྱ་ནག་དམར་པོ་གི་དབུ་བརྙེས་པའི་དུས་ལ་ང་ཚོ་གི་ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡིན། དེ་དུས་བཞིན་སྤྱི་ཟླ་12་ཚེས་10་ལ་འགྲོ་བ་མིའི་ཐོབ་ཐང་ཉིན་མོ་གི་དེ་ལ་ང་ཚོ་ལས་འགུལ་སྤེལ་གྱི་ཡིན། གཞི་རྒྱ་ཆེན་པོའི་ལས་འགུལ་གྱི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་པའི་ད་ག་ཅེ་ང་ཚོ་གི་ལས་འགུལ་སྤྱི་ཟླ་3་པའི་10་ནང་འབར་ལིན་ལ་སྤེལ་གྱི་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་དེ་ལ་ད་ལན་ཞག་49་གི་ང་རང་ཚོ་མཆོད་འབུལ་དང་ལས་འགུལ་རྣམ་པ་འདྲ་མིན་གྱི་མཚམས་སུ་ནས་གལ་སྲིད་དེ་ལ་བློ་བདེ་བོ་བྱས་ནས་བཞུགས་ན་འགྲིག་གི་མ་རེད། ང་ཚོ་འཐབ་རྩོད་ཀྱི་ཡུན་རིང་ག་ཚད་ཐོག་ན་ཡང་བོད་ཀྱི་བདེན་མཐའ་གསལ་གྱི་རེད། བོད་ཀྱི་བདེན་མཐའ་གསལ་ལ་ཉི་མ་རེ་ལ་རྒྱལ་ཁ་རེ་རེ་ཐོབ་དགོས་རེད། ད་ལན་ང་ཚོ་ཚང་མ་དེ་འདྲའི་འཛོམས་ཐུབ་ཡ་དེ་རྒྱལ་ཁ་ཆེ་ཤོས་ཅིག་རེད། དེ་ཡིན་དུས་ག་ལ་དུས་ཚོད་འདི་ལ་བཞག་ནས་མི་མང་པོ་ཅིག་གིས་ བཀའ་མོལ་མང་པོ་གནང་ན་ཡང་ཉེན་རྟོག་ཞེ་དྲག་བྱེད་ཀྱི་མ་རེད། དུས་ལ་བབ་པའི་ད་ལན་ང་ཚོ་གི་སེམས་གཏིང་ལ་མིག་ཆུ་མེད་པའི་ཐོག་ནས་ང་རྒྱལ་ཆེན་པོ་ཐོག་ནས། རྒྱལ་ཞེན་དང་དེ་ནང་བཞིན་མི་རིགས་ཀྱི་བླ་སྲོག་གི་དེ་ནང་བུ་ཆེན་ཁྱིམ་སྡེ་གི་སློབ་གསོ་སྐྱོན་གནང་ཟེར་ནས་རོ། སྐད་དང་རིག་གཞུང་བདག་པོ་རྒྱག་རོགས་གནང་ཟེར་ནས་ཐུགས་རྗེ་ཆེ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ལགས་སོ། ཐུགས་རྗེ་གནང་། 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 ང་ཚོ་སྐད་འབོད་མུ་མཐུད་ནས་ཡོད། ད་ལྟ་མཛད་རིམ་འདི་མར་འགྲོ་བཅུག་རོགས་གནང་། ཐུགས་རྗེ་གནང་། བཀའ་དྲིན་ཤིན་ཏུ་ཆེ། དེའི་རྗེས་ལ་ཡ་རི་ཀོན་མཁན་རིན་པོ་ཆེ་བསྟན་འཛིན་བྱང་ཆུབ་མཆོག་ནས་དབུ་ཁྲིད་ཀྱི་རྒྱལ་བ་རིན་པོ་ཆེ། དགོངས་དག་དགོངས་དག་དེའི་རྗེས་ལ་ཡ་རི་ཀོན་མཁན་རིན་པོ་ཆེ་བསྟན་འཛིན་བྱང་ཆུབ་མཆོག་ནས་གསུང་བཤད་གནང་ཡ། རིན་པོ་ཆེ་མཆོག་ཡ་ཆིབས་བསྒྱུར་བསྐྱངས་རོགས་གནང་། ང་ཚོས་ད་ལྟ་མདུན་ལ་སྐྲ་དེ་སྐྲ་ཕུད་སྦར་གནང་གི་ཡོད་རེད། རྣམ་པ་ཚོ་གདུང་སེམས་མཉམ་སྐྱེད་གནང་རོགས་གནང་མཉམ་དུ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ང་ཚོ་མཛད་རིམ་མུ་མཐུད་ནས་འགྲོ་ཡ་ཡིན། ཐུགས་རྗེ་གནང་། དེ་རིང་འདིར་སུད་སི་དང་ལི་ཏེན་ཤི་ཏན་གྱི་བོད་རིགས་མི་མང་གིས་གཙོས་བྱས་པའི་ཚོགས་པ་ཁག་མང་པོ་ཅིག་གིས་མཉམ་འབྲེལ་ཐོག་ནས་གོ་སྒྲིག་བྱས་པའི་སུད་སི་ཇི་ནི་ཝ་ལ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་གི་མདུན་དུ་འདུ་འཛོམས་བྱུང་བའི་སུད་སི་སྐུ་ངོ་དོན་གཅོད་སྐུ་ངོ་འཕྲིན་ལས་ཆོས་སྐྱིད་ཀྱི་དང་། སྤྱི་འཐུས་དང་། སྐུ་ཚབ་ཟུར་པ། ད་ག་ནང་བཞིན་གྱི་ཚོགས་པ་ཁག་གི་དབུ་ཁྲིད་རྣམ་པ་དང་མི་མང་རྣམ་པ། ལྷག་པར་དུ་ཡང་ང་ཚོ་བོད་མི་རིགས་ལ་བརྩེ་སེམས་དང་རྒྱབ་སྐྱོར་ཡོད་གནང་མཁན་གྱི་ཕྱི་རྒྱལ་མི་རིགས་རྣམ་པ་ལ། ཁྱེད་རྣམ་པ་དེ་རིང་འདི་སེམས་ཚོར་དྲག་པོ་དང་། ལྷག་བསམ་ཟོལ་མེད་ཀྱི་འདུ་འཛོམས་འདི་ལ་ཆིབས་བསྒྱུར་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་སྐར་མ་ལྔའི་ནང་ལ་སྐད་ཆ་ཚིག་ཁ་ཤས་ཞུ་དགོས་རེད་གསུངས་སོང་། དེ་ཡིན་དུས་ཙམ་པ་ལ་ངས་མང་པོ་ཞུ་ཡ་མེད། ང་ཚོ་ད་རིང་འདི་འཛོམས་པ་དེ། བོད་རྒྱལ་ཁབ་ཟེར་བ་དེ། མ་བདག་བདག་བཟུང་བྱས་ནས་རྒྱ་ནག་དམར་པོ་གིས་བཙན་བཟུང་བྱས་ནས། བོད་ས་ཡོངས་སུ་རྫོགས་པ་དེ། རྒྱ་མིའི་བཙན་དབང་ལ་ཚུད་ནས། བོད་མི་ས་ཡ་དྲུག་དེ་བསད་ས་བསད། བཙོན་ཁང་ནང་ལ་བཅུག་ས་བཅུག་མནར་གཅོད་ཚད་ལས་བཏང་བ་དེ་ནི་སྣོད་བཅུད་ཡོངས་སུ་རྫོགས་པ་ལ་གོད་ཆག་ཚད་མེད་བཏང་ནས། བོད་མི་ཉུང་ཤས་ཤིག་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་ཐོག་ནས་འཛམ་གླིང་ཕྱི་ཕྱོགས་ལ་སྐྱབས་བཅོལ་དུ་ཕེབས་ཐུབ་པ་ལ་བརྟེན་ནས། དེ་རིང་ང་ཚོ་གི་འདུ་འཛོམས་ཀྱི་འདིའི་ཐོག་ནས། ཁོ་རང་ཡར་རེད། 59ནས་སོང་ནས་ད་ལྟ་བར་དུ་ལ་རྒྱུན་མ་ཆད་པའི་གི་འཐབ་རྩོད་ཀྱི་བརྒྱུད་རིམ་དེ། དེ་རིང་སླར་ཡང་སེམས་ཚོར་དྲག་པོ་དང་། ལྷག་བསམ་ཆེན་པོ་ཞིག་གི་སྒོ་ནས་འདུ་འཛོམས་ཆེན་པོ་ཞིག་བྱུང་བ་རེད། ཚང་མ་ལ་རྗེས་སུ་ཡི་རང་ཡོད། ཡག་པོ་རེད། བོད་མི་རིགས་ཀྱི་དོན་དུ་ལྷག་བསམ་ཡོད་པ་དང་། ཚོར་བ་ཡོད་པ་དང་སྙིང་སྟོབས་ཡོད་པ་དེ་ཧང་སང་ཡག་གི་རེད། ཡིན་ན་ཡང་། ང་ཚོ་ལ་དགོས་ཡག་དེ། ལྷག་བསམ་དང་སྙིང་སྟོབས་གཅིག་པོ་གིས་འགྲིག་གི་ཡོད་མ་རེད། ང་ཚོ་ལ་སྟོབས་ཤུགས་དགོས་ཀྱི་ཡོད་རེད། ང་ཚོ་ལ་རྣམ་དཔྱོད་དགོས་ཀྱི་ཡོད་རེད། མི་ལོ་60ལྷག་ཙམ་གྱི་རིང་ལ། ང་ཚོ་སྐྱབས་བཅོལ་གྱི་ལུང་པ་ལ་རང་དབང་གི་ལུང་པ་ལ། བསྡད་པའི་མི་རེད། ང་ཚོ་ད་ལྟ་བར་དུ་ག་རེ་བྱས་བཞག་ཡོད། ག་རེ་འཇོན་བཞག་ཡོད། དེ་རིང་ཚོར་བ་རྣོན་པོ་གཅིག་གིས་འདིའི་སྟེང་ལ་མིད་པ་རེ་རེ་སྐད་རྒྱག་ལས་ཕན་ཐོགས་ཡོད་མ་རེད། ང་ཚོ་འཐབ་རྩོད་དེ་བདེན་མཐའ་མ་གསལ་བར་དུ་རྒྱུན་གཏོང་དགོས་པ་རེད། བར་མ་ཆད་པར་ད་ལྟ་བར་དུ་ཡོང་བ་རེད། མ་འོངས་པ་ལ་ཡང་དགོས་ཀྱི་ཡོད་རེད། འཛམ་གླིང་མི་མང་ལ་ང་ཚོ་གོ་བརྡ་ག་རེ་སྤྲད་དགོས་ཀྱི་ཡོད་རེད། བོད་འདི་རྒྱ་མི་གིས་མ་བདག་བདག་བཟུང་བྱས་པའི་རྒྱལ་ཁབ་ཅིག་ཡིན་པ་ང་ཚོ་འཛམ་གླིང་མི་མང་ལ་གོ་བརྡ་ག་ཚོད་སྤྲད་བཞག་ཡོད། བོད་ནང་ལ་བོད་མི་173ལྷག་ཙམ་གྱིས་རང་ལུས་མེར་སྲེག་བཏང་ནས་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་བློས་གཏོང་བྱས་ཡོད་རེད། ང་ཚོ་འཛམ་གླིང་མི་མང་ལ་ག་ཚོད་ཅིག་གི་གོ་བརྡ་སྤྲད་བཞག་ཡོད། དཔའ་བོ་རང་བཙན་བློ་དགའ་གིས་ འུ་ཐུག་གི་ཐབས་ཤེས་ཀྱི་ཐོག་ནས། ང་ཚོས་བྱེད་མ་ཐུབ་པའི་ལས་དོན་མང་པོ་ཞིག་ལྷག་བསྡད་པ་ཡིན་ཙང་། ནང་ཁུལ་གྱི་རྙོག་དྲ་ལ་མགོ་འཁོར་ནས་བསྡད་མ་ཤོག་ང་ཚོ་གི་འཐབ་རྩོད་ཀྱི་བརྒྱུད་རིམ་དེ་ཉག་ཕྲ་བོ་ཞེ་པོ་ཆགས་ཤག་ཁ་ཚ་དགོས་གཏུགས་ཆགས་ཤག་ལོངས་ཤོག་རང་དབང་གི་ལུང་པ་ལ་སོ་སོ་སྒེར་གྱི་ཐོག་ནས་དཀའ་ངལ་གང་ཡང་མེད་པའི་མི་གཅིག་གིས་རང་གི་ལུས་སྲོག་ལོངས་སུ་ཡང་དག་པར་གཏོང་ཡ་དེ་ག་ཅི་རེད་གཏོང་བ་རེད། ང་ཚོ་ད་ལྟ་བྱེད་བཞག་རྒྱུ་ད་ལྟ་བར་དུ་བྱེད་བཞག་རྒྱུ་དེ་འདང་མི་འདུག་ཚང་མི་འདུག་ཉག་ཕྲ་བོ་ཆགས་ཤག་ཛ་དྲག་ཆགས་ཤག་ལངས་ཤོག་ལབ་པ་རེད་ད། ད་ང་ཚོ་ལངས་ནས་སྐད་རྒྱབ་པ་བཅུག་པ་ང་ཚོ་རག་རེད་པས། ད་ལྟ་བར་དུ་ལ་ང་ཚོ་ལོ་ངོ་60་ལ་རག་ན་ང་ཚོ་ཤེས་ཡོན་གྱི་ཐོག་ནས་བྱས་རྗེས་ག་རེ་བཞག་ཡོད། ད་ལྟ་འདིའི་ནང་ལ་འཛོམས་བསྡད་རྒྱུ་འདིའི་ནང་ལ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་སློབ་སྦྱོང་བྱས་ནས་འབུམ་རམས་པ་ཐོབ་པ་ག་ཚོད་ཡོད། ལག་པ་བཀྱག་དང་། ཨིན་ཇི་ནི་ཡར་གཏོང་བསྡད་མཁན་ག་ཚོད་ཡོད། ལག་པ་བཀྱག་དང་། དཔལ་འབྱོར་གྱི་ཐོག་ནས་མ་འོངས་པ་ལ་དགོས་མཁོ་ཞིག་གནང་མཁན། སྐུ་བསྟན་པ་ཆབ་སྲིད་གཏོང་སྟངས་ཀྱི་ས་ཡ་དང་བི་ལིན་གཏོང་ཡག་གི་དཔལ་འབྱོར་ང་ལ་ཡོད་ཚད་གཏོང་ཡག་ཡོད་ཀྱི་ཡོད་པས། དགོས་མཁོ་ཡོད་རེད་ང་ཚོ་ལ། ང་ཚོ་རྒྱ་ནག་མི་མང་གི་མདུན་ལ་མིད་པ་རེ་རེ་སྐད་རྒྱབ་ན་ཕན་མ་རེད། ང་ཚོ་ལ་སྟོབས་ཤུགས་དགོས་རེད། ང་ཚོ་ལ་རྣམ་དཔྱོད་དགོས་ཀྱི་ཡོད་རེད། ང་ཚོ་ལ་ལྷག་བསམ་ཡོད་དགོས་རེད། དེ་ཡིན་དུས་ཙམ་པ་ངས་ད་དུང་ཞུ་ཡག་དེ་ལ། རྣམ་པ་ཚོ་ལ་ཧང་སང་ཡག་གི་ཚོར་བ་རྣོན་པོ་འདུག་ལྷག་བསམ་འདུག་སྙིང་སྟོབས་འདུག་དེ་ཡིན་དུས་ཙམ་པ་ལ། མ་འོངས་པའི་དུས་ལ་ང་ཚོ་བདེན་མཐའ་མ་གསལ་གྱི་བར་དུ་ལ། ལྷག་བསམ་སྙིང་སྟོབས་ཀྱིས་ཁེངས་པའི་ཐོག་ནས། དུས་དང་རྣམ་པ་ཀུན་ཏུ། ཁྱོད་ཀྱིས་གོམ་པ་གཅིག་སྤོས་པ་ཡིན་ན་ཡང་མི་གཅིག་ལ་སྐད་ཆ་བཤད་པ་ཡིན་ན་ཡང་། ང་བོད་པ་ཡིན། སྐྱབས་བཅོལ་ཡིན། རང་དབང་མེད་པའི་མི་རིགས་ཅིག་ཡིན། རྒྱལ་ཁབ་ཅིག་ཡིན། བོད་མི་ས་ཡ་དྲུག་དེ་རྒྱ་མིའི་འཐབ་རྩོད་འོག་ལ་ད་ལྟ་སྡུག་བསྔལ་ནང་དུ་མྱངས་བཞིན་བསྡད་ཡོད། རྒྱལ་བ་རིན་པོ་ཆེ་དགུང་ལོ་99་ཙམ་ལ་ཕེབས་སོང་། དགོངས་པ་དེ་བཞེས་པའི་སྒོ་ནས། ཕྱི་ལོགས་ཀྱི་མི་ལ་ཡིན་ན་ཡང་རང་མི་རིགས་ཡིན་ན་ཡང་། ང་ཚོ་བདེན་པའི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཀྱི་བདེན་པའི་ས་ལ་སྐྱེལ་ཡག་གི་དོན་དག་ལ་རྒྱལ་བ་རིན་པོ་ཆེ་གིས་བླ་ན་མེད་པའི་ལམ་སྟོན་གནང་བཞག་ཡོད་རེད། དེ་ང་ཚོ་རྒྱུན་འཁྱོངས་བྱེད་པའི་ཐོག་ནས། འཛམ་གླིང་མི་མང་ལ་གོ་བརྡ་སྤྲད་པའི་ཐོག་ནས། རྒྱ་ནག་མི་མང་ལ་གོ་བརྡ་སྤྲད་པའི་སྒོ་ནས། རྒྱ་ནག་མི་མང་སྲིད་གཞུང་ལ་ང་ཚོ་གོ་བརྡ་སྤྲད་ནས་ཁ་བརྡ་འཚོལ་ཡག་ཡོད་མ་རེད། ང་ཚོ་འཚོལ་དགོས་ས་དེ་འཛམ་གླིང་མི་མང་དང་རྒྱ་ནག་མི་མང་རེད། ང་ཚོ་དེ་གོ་བརྡ་ཡག་པོ་ཞིག་སྤྲད་དགོས་ཡོད། ང་ཚོ་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཅིག་ཡིན་པ་དང་། དམིགས་ཡུལ་དེ་འཛམ་གླིང་སྤྱི་ལ་ཕན་ཡག་གི་དམིགས་ཡུལ་བཟང་པོ་ཞིག་གི་ཐོག་ནས་སྒྲུབ་ཡག་དེ་ཚང་མས་ཀྱི་ཧ་གོ་བའི་ཐོག་ནས་སྒྲུབ་རོགས་ཞེས་ཞུ་ཡ་ཡིན། ད་ལྟ་ང་ཚོ་ཐབས་སྡུག་པོ་དེ་ཆགས་བསྡད་ཡོད་དེ། རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་13་པ། ཐུབ་བསྟན་རྒྱ་མཚོ་གིས། མ་འོངས་མངོན་གཟིགས་ཀྱི་ཐོག་ནས། ང་ཚོ་ལ་ལམ་སྟོན་ག་ཚོད་ཅིག་གནང་ཡོད་རེད། དགོངས་པ་ག་ཚོད་ཅིག་བཞེས་ཡོད་རེད། ལྷག་པར་དུ་ཆུ་སྤྲེལ་ཞལ་གདམས་ནང་ལ་ང་ཚོ་འདི་ལྟར་འདི་ལྟར་མ་བྱས་པ་ཡིན་ན། མ་འོངས་པའི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ། བོད་ས་ཡོངས་སུ་རྫོགས་པ་དེ་མུན་ནག་གི་ནང་དུ་འཁྱར་ནས། སྡུག་བསྔལ་གྱི་རྒྱ་མཚོའི་ནང་ལ་ལྷུང་གི་རེད་ཟེར་ནས་ལུང་བསྟན་གནང་ཡོད་རེད། ཡིན་ན་ཡང་། ཁོང་གིས་བཀའ་སློབ་ལམ་སྟོན་དགོངས་པ་ནང་བཞིན་ཅིག་སྒྲུབ་མ་ཐུབ་པའི་ཉེར་ལེན་ལ་བརྟེན་ནས་ད་ལྟ་ང་ཚོ་སྡུག་བསྔལ་འདི་ནས་ལྷུང་བསྡད་ཡོད་རེད། ཡིན་ན་ཡང་། རྒྱལ་བ་ཐམས་ཅད་མཁྱེན་པའི་གིས། མ་འོངས་པ། བོད་འདི་འཛམ་གླིང་གི་ཐོག་ལ་རྩ་མེད་དུ་མི་འགྲོ་ཡ་དོན་དག་ལ། འཛམ་གླིང་སྤྱིའི་གི་གནས་སྟངས་འདས་མ་འོངས་ད་ལྟ་སོགས་ཀྱི་གནས་ལུགས་ཆ་ཚང་དགོངས་པ་བཞེས་པའི་ཐོག་ནས། བོད་མི་རིགས་ཀྱི་བདེན་མཐའ་གསལ་ཡག་གི་དོན་དག་ལ་རླབས་ཆེན་གྱི་ལམ་སྟོན་དང་བཀའ་སློབ་གནང་བཞག་ཡོད་རེད། འཛམ་གླིང་མི་མང་གི་ཆེ་བསྟོད་སྤྲད་ཡག་གི་ལམ་སྟོན་གནང་བཞག་ཡོད། ང་ཚོ་དེ་ཧ་གོ་དགོས་མཁན་དེ་དང་པོ་དེ་ང་རང་བོད་པ་ཡིན། གཉིས་པ་དེ་རྒྱ་ནག་མི་མང་གཞུང་གི་མི་མང་གིས་ཧ་གོ་དགོས་ཡོད། རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་གིས་ཧ་གོ་ནས་ཕན་ཐོགས་མ་རེད། གསུམ་པ་དེ་འཛམ་གླིང་མི་མང་གིས་ཧ་གོ་དགོས་ཡོད། འཛམ་གླིང་དམག་ཆེན་དང་པོ་དང་གཉིས་པ་བརྒྱབ་ནས་འཛམ་གླིང་ཐོག་ལ་གོད་ཆག་ག་ཚོད་ཅིག་བྱུང་སོང་། དུས་ཚོད་ཐམས་ཅད་གོང་བུ་མིས་བཟོས་པའི་དཀའ་ངལ་དེ་སེལ་ཡག་གི་དོན་ལ་དྲག་པོ་གི་ཐབས་ཇུས་བེད་སྤྱོད་བཏང་ནས་བྱུང་བའི་དཀའ་ངལ་རེད། ད་ལྟའི་གནས་སྐབས་ལ་འཛམ་གླིང་དམག་ཆེན་གསུམ་ལ་ལངས་ལ་ཉེ་བ་ཆགས་བསྡད་རེད། སང་ཉིན་ལངས་མི་ལངས་སུ་གཅིག་གིས་ཁ་ཚ་བྱེད་ཐུབ་ཀྱི་ཡོད་མ་རེད། གནས་སྐབས་འདི་འདྲའི་ཅིག་གི་ཐོག་ལ། རང་ཉིད་མི་རིགས་ལ་འཕྲད་པའི་དཀའ་ངལ་དེ། དཔེ་མཚོན་དུ་བཟུང་བའི་སྒོ་ནས། འཛམ་གླིང་གི་ཐོག་ལ་མིའི་ཆུ་ཐོག་ལ་འཕྲད་པའི་དཀའ་ངལ་དེ་མི་སེལ་ཡག་གི་དོན་དག་ལ་ཐབས་ལམ་ག་རེ་དགོས་རེད། ཡང་དག་པ་ཅིག་འཛམ་གླིང་མི་མང་ལ་གོ་བརྡ་སྤྲད་ཤོག་རེད། གོ་བརྡ་འཕྲོད་མཁན་དང་པོ་དེ་ང་ཚོ་བོད་པ་རེད་ད། དེ་ཧ་གོ་བའི་སྟེང་ནས་ང་ཚོ་གི་བདེན་པ་སེལ་ཡག་གི་དོན་དག་ལ། ང་ཚོ་ག་རེ་བྱེད་དགོས་པ་དེ་གོམ་པ་སྤོ་ས་མ་ནོར་བ་དང་དགོངས་པ་བཞེས་སྟངས་མ་ནོར་བ། ཡང་དག་པ་ཅིག་ཡོད་དོ་ན་ང་ཚོ་འཐབ་རྩོད་རྒྱུན་འཁྱོངས་བྱེད་རོགས་ཞེས་ཞུ་ཡ་ཡིན། ད་དུང་ད་དཔའ་བོ་རང་བཙན་བློ་དགའ་གིས་རང་ཉིད་ཀྱི་ལུས་སྲོག་ཡོངས་སུ་བློས་གཏོང་བྱས་པའི་བྱས་རྗེས་ཆེན་པོ་དེ་ལ་རྗེས་དྲན་དང་འབྲེལ་བ་བཀའ་དྲིན་ཆེན་པོ་ཆེན་པོའི་སྒོ་ནས། ཁོང་གི་དགོངས་དོན་ཕུང་པོ་བ་དེ་ང་ཚོ་གི་ཆུད་ཟོས་སུ་མ་གཏོང་། ཁོང་གི་རྣམ་ཤེས་ད་ལྟ་ཕལ་ཆེར་འདིར་སླེབས་བསྡད་ཡོད་རེད། ང་ཚོ་མཉམ་དུ་བསྡད་བསྡད་ཡོད་རེད། གཟིགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོང་གིས་ ངའི་བྱས་པ་དེ་ཆུད་ཟོས་སུ་འགྲོ་མ་སོང་། འགྲིག་སོང་། མི་མང་གི་ཚོར་བ་དང་མ་འོངས་པ་ལ་ཅིག་བྱེད་ས་རེད་བསམ་གྱི་ཡོད་ལ་གི། ཚོར་བ་སྤྲོད་འདོད་ཡག་གི་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། རི་ཀོན་མཁན་རིན་པོ་ཆེ་མཆོག་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ཨ་ནི་དེའི་རྗེས་ལ་ཡ་སུད་སི་དོན་གཅོད་ཀྱི་སྐུ་ངོ་འཕྲིན་ལས་ཆོས་སྐྱིད་མཆོག་ནས་བཀའ་སློབ་གནང་ཡ་རེད་ཤག་སྐུ་ངོ་ཡར་ཆིབས་བསྒྱུར་གནང་རོགས་གནང་། ཐོག་མ་དེ་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རིང་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཚོགས་ཁང་གི་མདུན་ཐང་ལ་ཡང་ཆིབས་བསྒྱུར་བསྐྱངས་པའི་རི་ཀོན་ཆོས་སྡེ་དགོན་གྱི་མཁན་རིན་པོ་ཆེ་མཆོག་དང་སྐྱབས་གནས་དགེ་འདུན་ལྷན་རྒྱས། སྐུ་ངོ་སྤྱི་ཟུར་ལྷན་རྒྱས། དོན་ཟུར་ལྷན་རྒྱས། ཕྱོགས་མཐའ་ཁག་ནས་ཕེབས་པའི་བོད་རིགས་ཚོགས་པའི་ཚོགས་གཙོ་སྐུ་ཚབ། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་ཚོགས་པའི་སྐུ་ཚབ། དེ་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ། ལྷག་པར་དུ་ཇི་ནི་ཝ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་མི་སིད་རིག་མཆོག་དང་། མི་མང་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས། ད་རིང་ཞག་49འི་ལས་འགུལ་ཆེན་པོ་འདི་ལ་ཡང་ཕེབས་པ་འདི་ལ་ཡང་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་ཞུ་ཡ་ཡིན། ད་ད་རིང་ང་ཚོ་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་འདི་ལ་ཡང་འཛོམས་དགོས་ཡ་རྒྱུ་མཚན་གཙོ་བོ་འདི། དཔའ་བོ་བློ་དགའ་རང་བཙན་ཁོ་རང་རང་ལུས་མེར་སྲེག་ཕུལ་ནས་ཉི་མ་49ཆགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ས་ཆ་འདི་ག་ཚོད་གལ་ཆེན་པོ་ཡིན་པ་འདི་ད་ལྟ་ཚོགས་གཙོ་དང་མཁན་རིན་པོ་ཆེ་ལྷན་རྒྱས་ནས་འགྲེལ་བཤད་ཡག་ཐག་ཆོད་ཞུས་གནང་སོང་། ང་རང་ཚོ་གི་ཐུགས་ལ་ཡང་བཅང་དགོས་ཡ་གལ་ཆེ་ཤོས་འདི་ངའི་ངོས་ནས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་ཁོ་རང་ཚེས་2ཉིན་མོ་དེ་ལ་ཡང་། སྤྱི་ཟླ་7པའི་ཚེས་2ཉིན་མོ་དེ་ལ་ཡང་རང་ལུས་མེར་སྲེག་བཏང་དགོས་ཡ་རྒྱུ་མཚན་གཙོ་བོ་འདི་ག་པ་ལ་ཡ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཡ་རྒྱ་ནག་གཞུང་ནས་ལག་བསྟར་བཏང་པའི་ཁྲིམས་ཡིག་མི་རིགས་མཐུན་སྒྲིལ་དང་ཡར་ཐོན་གྱི་ཁྲིམས་ཡིག་འདི་ལ་ཡ་བརྟེན་ནས་ཨ་ནི་ཁོ་རང་ངོ་རྒོལ་གྱི་ཚབ་བྱས་ནས་དེ་ལ་ཡ་ཚེས་གྲངས་འདི་ལ་ཡ་རང་ལུས་མེར་སྲེག་བཏང་རེད་བསམ་གྱི་འདུག་འདི་ཡིན་དུས་གང་ལ་ཡ། ཨ་ལེ་དང་པོ་ང་རང་ཚོའི་ངོས་ནས་ཐུགས་ལ་བཞག་དགོས་ཡ་གལ་ཆེ་ཤོས་དེ་ག་རེ་རེད་འདུག་ཞུས་པ་ཡིན་ན། ཁྲིམས་ཡིག་དེ་ག་རེ་མཚོན་གྱི་ཡོད་རེད་པས། ཁྲིམས་ཡིག་དེ་ལ་ཡ་ངོ་རྒོལ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་པས། སྤྱི་ལོ་1959ནས་ཕྱིན་ནས་ད་བར་དུ་རྒྱ་ནག་གཞུང་གིས་བོད་རིགས་ཚང་མའི་འགྲོ་བ་མིའི་ཐོབ་ཐང་སྡུག་རུལ་བཏང་ཡོད་རེད། ཡིན་པ་ཡིན་ནའི་ཁྲིམས་ཡིག་འདི་ག་རེ་བྱས་ནས་འདི་འདྲའི་གལ་ཆེན་པོ་ཆགས་ཀྱི་ཡོད་པ་འདི་རྣམ་པ་ཚོ་མཁྱེན་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྲིམས་ཡིག་འདི་རྣམ་པ་ཚོ་གིས་གཟིགས་གནང་པ་ཡིན་ན། ད་ལྟ་བར་དུ་རྒྱ་ནག་གཞུང་གིས་རྒྱལ་སྤྱི་གི་ཁྲིམས་ལ་རྩིས་མེད་བཏང་ནས་བོད་མི་ཚོ་གི་འགྲོ་བ་མིའི་ཐོབ་ཐང་སྡུག་རུལ་བཏང་གི་ཡོད་རེད། འདི་ཁོ་རང་ཚོ་གི་སྲིད་བྱུས་ལྡན་པའི་ཐོག་ནས་སྡུག་རུལ་བཏང་གི་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཁྲིམས་ཡིག་འདི་བརྒྱུད་ནས་སྲིད་བྱུས་འདི་ཁྲིམས་ལ་བསྒྱུར་གྱི་ཡོད་རེད། སྲིད་བྱུས་འདི་ནང་ལ་ཡ་ག་རེ་འཁོད་ཡོད་རེད་ཞུས་པ་ཡིན་ན། དང་པོ་འདི། རྒྱ་མི་རིགས་ཀྱི་སྐད་ཡིག་འདི་གལ་ཆེ་ཤོས་ཡིན་ལབ་ཀྱི་ཡོད་རེད། འདི་ལབ་དུས་སྒང་ལ་ཡ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། བོད་ནང་ལ་ཡ་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། མི་མང་མང་པོ་ཅིག་གིས་ལས་འགུལ་སྤེལ་གྱི་ཡོད་རེད། བོད་ཡིག་གལ་ཆེན་པོ་ཡིན་པ། ནང་མི་ནང་ལ་ཡ་བོད་སྐད་སྦྱང་དགོས་ཀྱི་ཡོད་པ། དེ་ཚོ་ཆ་ཚང་ལས་འགུལ་འདི་ད་ལྟ་ནས་བཟུང་ཁྲིམས་འགལ་ཡིན་ལབ་ཀྱི་ཡོད་རེད། འདི་ཡིན་པ་མ་ཚད་རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། རྒྱ་ནག་གི་སྐད་ཡིག་འདི་རྒྱ་མིའི་སྐད་ཡིག་འདི་བོད་སྐད་ལས་སྒང་ལ་བཞག་དགོས་ཀྱི་ཡོད། འདི་ལབ་ཀྱི་ཡོད་རེད། གཅིག་བྱས། གཉིས་དེ་ནས་བོད་པའི་ཚོ་གི་ཆོས་དད་རང་དབང་རྩ་མེད་ད་ལྟ་བར་དུ་བཏང་གི་ཡོད་རེད། ད་ད་ལྟ་ཚེས་1ནས་ཕྱིན་ནས་སྤྱི་ཟླ་7པའི་ཚེས་1ནས་ཕྱིན་ནས་ཁྲིམས་ཐོག་ཐོག་ནས་ད་རྩིས་མེད་བཏང་གི་ཡིན། བོད་པའི་གི་ཆོས་དད་རང་དབང་འདི། གསུམ་པ་འདི་བོད་པའི་གི་རིག་གཞུང་། བཞི་པ་འདི་ད་ང་ཚོ་རང་དབང་ཡོད་པའི་རྒྱལ་ཁབ་ནང་ལ་ཡང་ བཙན་བྱོལ་བོད་མི་ཚོ་གིས་ད་ལྟ་བར་དུ་རྒྱ་ནག་གཞུང་གི་སྲིད་བྱུས་དེ་ཚོ་ལ་ཡང་ངོ་རྒོལ་བྱེད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་རྒྱལ་སྤྱི་གི་ཁྲིམས་ཁས་ལེན་གྱི་མི་འདུག་ལབ་ནས་ཞུ་གཏུག་བྱེད་ཀྱི་ཡོད་རེད། དེ་ཚོ་ཞུ་གཏུག་བྱེད་མཁན་ཚང་མ་ཁྲིམས་འགལ་གྱི་ལས་ཀ་བྱེད་ཀྱི་འདུག་ལབ་ནས་ཁྲིམས་ཡིག་འདི་ནང་ལ་བཀོད་ཡོད་རེད། འདི་ཆ་བཞག་དུས་སྒང་ལ་ཡ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། བོད་མི་ཚོ་གཅིག་པོ་མ་རེད། བོད་དོན་སྒང་ལ་ཡ་རྒྱབ་སྐྱོར་བྱེད་མཁན་ཚོགས་པ་དཔོན་རིགས་ཁག་ཁོང་ཚོ་ཚང་མ་རྒྱ་ནག་ཁྲིམས་ཡིག་གཞི་བཟུང་ཁྲིམས་འགལ་གྱི་ལས་ཀ་བྱེད་ཀྱི་ཡོད་ལབ་དགོས་རེད། འདི་ཡིན་དུས་སྒང་ལ་ཡ་བོད་མི་གཅིག་པོ་གཅིག་རྩ་མེད་བཏང་གི་ཡོད་མ་རེད་ད། བོད་པའི་འཐབ་རྩོད་དོན་དག་ལ་ཡ་རྒྱབ་སྐྱོར་བྱེད་མཁན་ཚོ་ཚང་མ་རྩིས་མེད་བཟོ་ཡག་གི་སྲིད་བྱུས་ཟིན་གྱི་ཡོད་རེད། འདི་ཡིན་དུས་སྒང་ལ་ཡ་ང་ཚོའི་གི་ཁྲིམས་ཡིག་འདི་ལ་ཡ་ངོ་རྒོལ་བྱེད་པ་མ་ཚད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་ཁྲིམས་ཡིག་འདི་རང་འཇགས་བསྡུ་གསོག་རྒྱག་དགོས་ཀྱི་འདུག་ལབ་ནས་སྐད་རྒྱག་ཡ་འདི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་རིང་རྣམ་པ་ཚོ་གིས་གལ་ཆེ་དོན་ཆེ་བརྩིས་ནས་རྒྱལ་ཁབ་ཡོ་རོབ་རྒྱལ་ཁབ་ཧ་ལས་པ་མང་པོ་ཅིག་ནས་ཕེབས་ཤག་འདི་ཡིན་པ་མ་ཚད། ད་རིང་རྡ་རམ་ས་ལ་ནས་NDPT, National Democratic Party for Tibet ཁོ་རང་གི་ཚོགས་གཙོ་ཡང་ཕེབས་ཤག་ད་རིང་རང་ལས་ཁུངས་ལ་ཡ་ཕེབས་ནས་ང་ཚོ་བཀའ་མོལ་བྱུང་སོང་། འདི་ཡིན་དུས་སྒང་ལ་ཡ་མཉམ་ཞུགས་གནང་མཁན་ཚང་མ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་མཉམ་དུ་ང་ཚོ་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད། ང་ཚོ་ལ་ཡ་རེ་བ་ཡོད་རེད། ང་ཚོ་ལ་ཡ་འཐབ་རྩོད་ཡོད་རེད། འདི་ཡིན་དུས་ད་ངས་ཀྱི་ཚིག་ཁ་ཤས་ཅིག་དབྱིན་སྐད་ནང་ལ་ཡ་ཞུས་ཆོག་པ་ཅིག་གང་ཕྱིན་ལབ་ན། ང་ཚོ་ད་རིང་བོད་པ་དང་བོད་པ་སྐད་ཆ་བཤད་ཡ་གཅིག་པོ་མ་རེད། བོད་པའི་གི་བོད་ནང་ལ་འགྲོ་གི་ཡོད་པའི་འགྲོ་བ་མིའི་ཐོབ་ཐང་སྡུག་རུལ་གྱི་གནས་སྟངས་འདི་ཆ་ཚང་རྒྱལ་སྤྱིའི་སྟེང་ལ་ཡ་སྟོན་དགོས་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ངས་ཀྱི་དབྱིན་སྐད་ནང་ལ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། Today, we commemorate the 49th day since the passing of Pawo Lobga Rangzen. The importance and the significance of this rally today, where Tibetans across Europe have assembled along with their supporters, signifies that this space in front of the United Nations marks the 49th day since Pawo Lobga Rangzen self-immolated himself in front of the similar headquarters in New York, in front of the United Nations. As we assemble today here, we want to commemorate his sacrifice, but also signal to the international community that we have not lost faith and hope yet. Since 1959, since the illegal occupation of Tibet by the Chinese Communist Party, we Tibetans in exile under the leadership of His Holiness the Dalai Lama have always, always remembered our brothers and sisters back in Tibet and have spoken for them and called for their freedom. The reason why Pawo Lobga Rangzen gave up his life and sacrificed his life also signifies the extent to which the Chinese government is legislating the cultural genocide and erasure of Tibetan identity in Tibet. Through the law, the Ethnic Unity and Progress Law, legislated by the Chinese government, is aimed at the complete erasure of the Tibetan identity, Tibetan language, and Tibetan cultural heritage. It is even more important to remember that this law states that the Tibetans do not have the right to our own language. This law states that the Tibetan language should be inferior to the Chinese language. This law states that Tibetans do not have the basic human rights to preserve our culture, our identity. And even more unfathomable practice of the Chinese government is that the Chinese government is legislating that any person or organization that wants to support the Tibetan movement will be considered a criminal in the eyes of Chinese government. This law is legislating the transnational repression against which the Tibetans and all the other nationalities are fighting for. Therefore, I want to say to the United Nations, To the international community and the international organizations, we are here today to not only show our protest against the Chinese law, but also to state that we still have hope that you will stand for Tibetans, for Tibet, and for Tibetans inside Tibet. Therefore, through this stage, I want to urge the special rapporteurs, the Human Rights High Commissioner, the ambassadors, the governments, that it is no longer okay to be silent. It is time that you stand up and speak and act on the words that you have committed for. I also want to urge our fellow brothers and sisters that we cannot lose hope, that we have a long way to go ahead and we should do it together. Through this, I once again want to thank all our fellow Tibetans who have assembled here, and more so importantly, all the Tibetan supporters who have assembled here, for your support and to reassure you that with your support, we will one day come back to Tibet and bring His Holiness the Dalai Lama to his rightful throne in Potala and receive his teachings there. Thank you so much. ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ། ཐུགས་རྗེ་ཆེ་གནང་། ད་ལྟ་གྲོང་ཁྱེར་ཇི་ནི་ཝའི་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་མི་སྐུ་ཞབས་སི་ཏི་རིག་ཇེ་ནི་ཏི་རིག་ལགས་ཕེབས་ཤག་ཨ་ནི་ད་ལྟ་ཁོང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཚབ་བྱས་སྐུ་ངོ་དོན་གཅོད་མཆོག་ནས་མཇལ་དར་ཅིག་ཕུལ་ཡས་དང་། ཨ་ནི་བོད་རིགས་ཚོགས་པ་ཚང་མའི་ཚབ་བྱས་ང་ཚོ་བོད་རིགས་མི་མང་གི་ཚོགས་གཙོ་མཆོག་ནས་མཇལ་དར་ཅིག་ཕུལ་ཡས་རེད། རྣམ་པ་ཚོ་ཕྱག་ཤུགས་ཆེ་བརྡབ་རོགས་གནང་། ཕྱག་ཤུགས་ཆེ་ཙམ་བརྡབ་རོགས་གནང་། ཨ་ནི་ཁོ་རང་ས་གནས་ཇི་ནི་ཝ་གྲོས་ཚོགས་ཀྱི་ཚོགས་མི་རེད་ཤག Address by His Excellency Cedric Janet, the Grand Consul of Geneva for the Parliament for the Canton of Geneva in Switzerland. སུད་སི་གྲོང་ཁྱེར་ཇི་ནི་ཝའི་མངའ་སྡེའི་གྲོས་ཚོགས་ཀྱི་སྐུ་ཞབས་སིག་ཏི་རིན་ཆེན་མཆོག་ནས་གསུང་བཤད་གནང་ཡ་རེད་ཤག་དགའ་བསུ་ཞུ་རོགས་གནང་། ཚ་ཐག་ཆོད་ཅིག་ཐུགས་རྗེ་ཆེ་གནང་། Bonjour à tous, merci pour cette invitation. Hi to everyone, thank you for inviting me here and thank you to all for coming here. Le mois dernier, le gouvernement chinois a fait entrer en force sa loi sur l'unité ethnique. Last month, the Chinese government has implemented this ethnic unity law in all over Republic of China. L'idée est, une fois de plus, se répète dans l'histoire de l'humanité, un peuple essaye d'imposer sa vision du monde à d'autres peuples. One more time in the world history, one people try to impose, try to submit his ideas to another people. Et bien sûr, cela ne va pas marcher. Of course, it will not work. On ne peut pas effacer une culture aussi riche que la culture du Tibet simplement en écrivant un morceau de papier, une loi qui n'a aucun sens. It's not possible to erase a so rich culture as the Tibetan culture by creating a law and writing in a piece of paper. La culture du Tibet est si riche, elle survivra. Tibetan culture is so rich, this culture will survive. There is no doubt about it. Mais la question est, à quel prix? The question is, what is the price for the survivance of the Tibetan culture? On entend parler de millions d'enfants qui sont déportés, qui sont arrachés à leur famille pour les couper de leur culture, les couper de leurs origines tibétaines. We heard of a billion of children taking off their families and trying to let them forget the Tibetan culture and the Tibetan heritage. We see The government of China trying to move big flow, big rivers, influencing the life of millions and millions of people in all Asia. C'est très dangereux de jouer comme le fait le gouvernement chinois aujourd'hui avec la ressource en eau qui est extrêmement précieuse au Tibet et pour le reste de la planète, spécialement dans une période de réchauffement climatique comme celle que nous la connaissons. Si je suis venu aujourd'hui, c'est pour témoigner ici devant les Nations Unies, ici à Genève, le siège européen des Nations Unies, le siège de la Commission des droits de l'homme. If I'm here today, is to say that here in Geneva, in Switzerland, we know that it's important to live in harmony in between culture. Je parle français. En Suisse, la majeure partie de mes concitoyens parlent allemand. I speak French, but in Switzerland, the major language is German, and there are also an Italian part and also a Romansh part who speak. We have four national language in Switzerland, and we have all the right, the same rights. It's possible to live with different culture with the same rights. It builds our prosperity, and et c'est sur ces quatre cultures que se sont construites la Suisse moderne. C'est ce qui a permis le respect de ces minorités dont je fais partie ici en Suisse, qui a permis la diversité, qui a permis la richesse et la prospérité de ce pays. So I want to remain that if there are some Chinese authorities hearing this word, it's possible to live in harmony with different people, with different culture. It's the base of the prosperity, of the thriving, of the tribe, the collective thriving. So my message is simple. Tibet must be free. Le Tibet doit être libre. Les Ouïghours doivent être libres de vivre aussi leur vie. Toutes les minorités ont un droit à l'existence. Et c'est ensemble que nous serons tous forts, que nous serons prospères sur une planète sur laquelle il va continuer de faire vivre, de bien vivre encore pendant de longues générations. So, merci à tous d'être venus ici aujourd'hui. Thank you for all for coming here. And to conclude, I will say, Free Tibet. Free Tibet! Free Tibet! Free Tibet! Thank you so much, sir, your kindness support. དེའི་རྗེས་ལ་ཡ་ད་ལྟ་ང་ཚོ་སྐད་འབོད་གནང་མཁན་ཚོ་ཕ་གི་ལ་ཟུར་ཕ་གི་ལ་ཡ་གྲ་སྒྲིག་གནང་རོགས་གནང་ཞུས་པ་ཡིན། ཨ་ནི་སྐད་འབོད་གནང་མཁན་ཚོ་ལ་གོ་སྐབས་ཡོད་ཚང་མ། ཨ་ནི་ད་འདི་དང་པོ་དེ་དེ་མི་མང་ལ་རེ་ཤ་འདིའི་རྗེས་ལ་མུ་མཐུད་ནས་སྐྱོད་རོགས་གནང་། བློ་དགའ་རང་བཙན་died for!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  Justice for! Justice for! Justice for! World leader! Break your silence! World leaders! Break your silence! World leaders! Break your silence! World leaders! Break your silence! Shame, shame! UNO! དབུགས་ལྷོད་ལྷོད་ཅིག་བཏང་ལོ། ལྷོད་ལྷོད་ཅིག་ཚར་གསུམ་ཡག་པོ་ཅིག་ལེན་ཨ། དེ་ནས་སྐད་ཡག་པོ་ཅིག་བཏང་། United Nation ཇག་པ་ཟ་རེ་གོ་ཅིག་ཅི་དྲང་འཇོན་མི་འདུག་ཡག་པོ་ཅིག་བཏང་། དབུགས་ཡག་པོ་ཞིག་ལེན་ཨ། ཡིན་ད། གཅིག་གཉིས་གསུམ། ཡག་པོ་ཅིག་ཚར་གསུམ་ལེན་ཨ། དེ་ནས་སྐད་ཡག་པོ་ཅིག་བཏང་ཡ་རེ་ཇོ་བོ་རིན་པོ། འདི་ཤོག་གུ་འདི་ནང་ཡིན་ད། ཤོག་གུ་ཆུང་ཆུང་ཞིག་འདུག་འདི་ཡིན་ད། Stop colonial boarding school! In Tibet! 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 Release! Release! Geshe Lama! Political prisoner! Release! Release! Political prisoner! Release! Release! Political prisoner! Release! Release! Political prisoner! Force unity! Force unity! Force unity! Our culture! Our culture! Our right! Our culture! Our right! Our languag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 e! Our right! Tibet belongs to! Tibetans! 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 Who are we? We are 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 Tibetans! What do we want? We want free Tibet! What do we want? We want free Tibet! What do we want? We want justice! What do we want? We want free Tibet! རང་བཙན། རང་བཙན། བློ་དགའ་རང་བཙན། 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 China! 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 Out of our view! China! China! Shame on you! China! China! Shame on you! China! China! Shame on you! CCP! Stop unity! CCP! Stop unity now! CCP! Stop unity now! CCP! Stop unity now! We demand human rights! In Tibet! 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 Stop demolition! In Tibet! Stop demolition! In Tibet! Stop demolition! No human rights! In Tibet! No human rights! In Tibet! No religious freedom! In Tibet! No religious freedom! In Tibet! Learning our language! Learning our language! ང་ཚོ་སུ་རེད། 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 ང་ཚོ་བོད་པ་གཙང་མ་རེད། ང་ཚོ་སུ་རེད། ང་ཚོ་ལ་རང་བཙན་མེད་ན། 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 བོད་གཞིས་བྱེས་གཉིས་ཀྱི་རེ་བ་དེ། བོད་གཞིས་བྱེས་གཉིས་ཀྱི་རེ་བ་དེ། བོད་རང་བཙན། བློ་དགའ་རང་བཙན། བློ་དགའ་རང་བཙན། རྒྱལ་གྱུར་ཅིག་བློ་དགའ་རང་བཙན། རྒྱལ་གྱུར་ཅིག་བློ་དགའ་རང་བཙན། རྒྱལ་གྱུར་ཅིག་སྐར་མ་གཅིག་གོ། སྐར་མ་གཅིག་གོ། ང་དེ་བློ་དགའ་རང་བཙན་གྱི་ཡོད། ཁོ་རང་རང་གི་ལེ་གེ་སི་ལབ་ན་རེད། དྲན་རྟེན་ལབ་ན་ཅིག་ག་རེ་བཞག་ཡོད་ལབ་ན། བོད་རྒྱལ་ཡོངས་རང་བཙན་ཚོགས་པ་ལབ་ཅིག་བཞག་ཡོད་རེད། འདི་ཁོ་རང་རང་གི་འགྲོ་སོང་རྒྱག་དཀའ་ལས་རྒྱག་བཏང་བཞག་རྒྱུ་རེད། ད་བར་ཁོ་ལ་རྒྱབ་སྐྱོར་བྱེད་མཁན་ཞེ་དྲག་ཡོད་མ་རེད། མི་ཟླ་གཉིས་གསུམ་མ་གཏོགས་ཡོད་མ་རེད། དྲང་པོ་ཡིན། ཡིན་ནའི་ང་ཚོ་རང་བཙན་པ་སུ་འདྲ་ཅིག་ཡིན་ན་ངོ་དེབ་ནང་ལོགས་ལ། དེ་ལ་ཕོ་ལོ་བྱེད། དེ་ལ་ལོགས་ལ་རྒྱུན་འཛིན་བྱེད། ཡོ་རོབ་ས་གནས་ག་བ་ཡིན་ན་སོ་སོ། དེ་རྒྱུན་འཛིན་བྱས་ནས་ཚོགས་པ་བཙུགས་ཐུབ་ན་ཡག་པོ་ཡོད་རེད། དྲང་པོ་ཡིན། དེ་རིང་ང་ཚོ་གནས་སྐབས་འདི་འདྲ་ལ་བོད་པ་འདི་མ་གཏོགས་མཐོང་རྒྱུ་མི་འདུག་ངོ་མ་ང་ཅིག་ཀླད་ཡིན་རེད་བ། ང་སྐད་འབོད་ཡིན་ན་བྱེད་མྱོང་མེད། སྔོན་མ་ང་རང་བཙན་སྐད་ཀྱི་འཐབ་རྩོད་ལ་ལས་འགུལ་སྤེལ་མྱོང་ཡོད། དྲང་པོ་ཡིན། མིས་ང་ལ་སྨྱོན་པ་རེད་འདུག་ཟེར་མྱོང་ཡོད་རེད། དྲང་པོ་ཡིན། སེམས་ཁམས་བདེ་བོ་མི་འདུག་རེད་མྱོང་ཟེར་མྱོང་ཡོད་རེད། དེ་ནས་བཟུང་ང་ཁ་བཙུམ་ཡིན་རོ། ཡིན་ནའི་བློ་དགའ་རང་བཙན་རྗེས་ནས་ང་ཤི་ན་གསོན་ན་ང་བོད་པ་རང་བཙན་འཐབ་རྩོད་པ་དེ་ཡོད་མ་ཤི་བར་དུ་ཡིན། ངའི་དམ་བཅའ་ཡིན། ཇོ་རིན་པོ་ཆེ། བྱས་ཙང་སྐུ་མཁྱེན་ཁྱེད་ཚོ་ཡོ་རོབ་ས་གནས་ག་བ་ཡིན་ནའི་བློ་དགའ་རང་བཙན་ག་ཅེ། At the Tibetan Congress, Tibetan National Congress. Yes. འོ་དེ་འོ་དེ་འོ་དེ་སྐུ་མཁྱེན་སོ་སོ་གི་རྒྱུན་འཛིན་བྱེད་རོགས་གྱིས། ང་ཧོ་ལན་ནས་ཡིན། ཧོ་ལན་ནང་ལོགས་ནས་ང་རང་ཚོགས་མི་ཅིག་ཡིན། ང་རྒྱབ་སྐྱོར་བྱེད་མཁན་མེད་ན་ང་རང་ལས་འགུལ་སྤེལ་ནས་འགྲོ་གི་ཡིན། འགྲོ་སོང་བཏང་དགོས་བྱུང་ན་ང་རང་བཏང་གི་ཡིན། འོ་ཡ། དེ་ཡིན། དེ་ནས་ཚང་མ་གླེང་མཁན་ཚང་མ་ལོ་བཀའ་དྲིན་ཆེ། ཁྱེད་ཚོ། བ་དེ་ལོ། Long live! Long live! What we want! We want freedom! What we want! We want freedom! UNO! Wake up, wake up! UNO! Wake up, wake up! China lie! Tibet die! China lie! Tibet die! Shame on! China! Shame on! China! Shame on! Tibet belongs to! Tibetans! Tibet belongs to! Tibetans! Our language! Our language! Our right! Our culture! Our culture! Who we are! We are Tibetans! Who we are! We are Tibetans! Who we are! We are Tibetans! Shame on, shame on! Shame on, shame on! China, China, China! Out, out, out! China, China, China! Out, out, out! བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས། ཕར་རྒྱུགས་ཤིག། རྒྱ་དམར་བོད་ནས། ཕར་རྒྱུགས་ཤིག། རང་བཙན་རང་བཙན། བློ་དགའ་རང་བཙན། རང་བཙན་རང་བཙན། བློ་དགའ་རང་བཙན། བློ་དགའ་རང་བཙན། Die for! Free Tibet! བློ་དགའ་རང་བཙན། Shall be liberated for! Free Tibet! བློ་དགའ་རང་བཙན། Die for! Free Tibet! CCP! Shame on! CCP! Shame on! No human rights! In Tibet! No human rights! In Tibet! No religion freedom! In Tibet! China, China, China! Out, out, out! China lie! Tibet die! China lie! Tibet die! Who we are! We are Tibetans! Who we are! We are Tibetans! Long life! Dalai Lama! Long life! Dalai Lama! 老兄，老兄！ བོད་མི་ཚོ་ལོངས་ཤོག། 老兄，老兄！ བོད་མི་ལོངས་ཤོག། UNO! UNO! Wake up, wake up! བློ་དགའ་རང་བཙན། Die for! Free Tibet! བློ་དགའ་རང་བཙན། Shall be liberated for! Free Tibet! Our language! Our right! Our religion! Our right! Our language! Our ཐུགས་རྗེ་གནང་། ཐུགས་རྗེ་གནང་། ཡང་ང་ཚོ་མཛད་རིམ་མུ་མཐུད་ནས་འགྲོ་གི་ཡིན། འདི་རྗེས་ལ་ཡང་བསྐྱར་གསུང་དེ་སྐྱོན་ཡག་གི་གོ་སྐབས་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚོས་ཚོར་བ་ཟབ་མོའི་ཐོག་ནས་སྐད་འབོད་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་ཡ། Reading of the press release by Mr. ཀ་ནམ་དེ་བ་རེད། ཐོ་མོ་སི་རེད། ཨ་ལེ་གོང་ལ་ཀམ་ཅི་ཤུ་ཀམ་ཅི་ཤུ་ཨ་ནོ་ཤ་དི་ན། Reading of the open letter to the UN High Commissioner for Human Rights by Mr. Thomas Bitschi, President of Swiss Tibetan Friendship Association. སུད་སི་བོད་མཐུན་གྲོགས་ཚོགས་པའི་ཚོགས་གཙོ་ཐོ་མོ་སི་བི་ཆི་ལགས་ནས་བསྒྲགས་གཏམ་སྙན་སྒྲོན་ཞུ་རྒྱུ། ཐུགས་རྗེ་གནང་། Bei der Vertretung der Parlamentarischen Gruppe in Köln lese ich jetzt das Statement der Parlamentarischen Gruppe. ཐོ་མོ་སི་བི་ཆི་ལགས་ནས་ད་ལྟ་སི་ཊེ་ཊི་མེན་ཊི་གཞན་པ་ཅིག་ཀློག་གནང་གི་ཡིན་གསུངས་རེད། ད་ལྟ་འདི་ལ་ཡ་ཁོ་རང་རྣམ་པ་ཚབ་ཕེབས་མེད་ཙང་འདིའི་ཚབ་ལ་ཡ་ཀློག་གི་ཡིན་གསུངས་རེད། Dear friends of Tibet, dear Tibetans, instead of the attendance of the Councillor of State, Carlos Sommaruga, who could not come today because of urgent work in Bern, I will read the statement of the parliamentarian group for today's day. The parliamentarian group for Tibet states the support for Tibetan organizations in their appeal, the world cannot remain silent on Tibet any longer. The members of the parliamentary group for Tibet support the Tibet organizations in their commemoration of the late Tibetan activist Pawo Lobga Rangzen, who set himself on fire on 2nd July 26 outside the United Nations headquarters in New York in protest against the ongoing oppression in Tibet. Together with them, we call on the Federal Council and the international community to take decisive action against the ongoing marginalization of the Tibetan people by the People's Republic of China. Pawo Lobga Rangzen's self-immolation throws a harrowing light on the worsening situation in Tibet, where just one day before his protest, the People's Republic of China's new law on promoting ethnic unity and progress, the so-called Ethnic Unity Law, came into force. The parliamentarian group of Tibet stands behind the warnings of international human rights experts who see this law as a further reinforcement of the existing policy of assimilation and point to the danger that the Tibetan language, culture, religion, and identity will be further suppressed. We are particularly alarmed by the increasing interference in the education system, where hundreds of thousands of Tibetan children are being forced into state-run boarding schools where Mandarin is the language of instruction, thereby severely restricting their contact with their families, language, and cultural identity. We note with concern that independent Tibetan educational institutions are being closed down, religious institutions are coming under increasing control, and the Larung Gar Buddhist Academy is once again facing destruction. The Parliamentary Group for Tibet expressively supports the appeal by Tibetan organizations to the Swiss government and international bodies to finally take decisive action and consistently demand the People Republic of China respect human rights in Tibet. In this way, Pawo Lobga Rangzen's final appeal will not be forgotten. The Parliamentary Group for Tibet is committing the following support. Switzerland should intervene against the ethnic unity law in all possible forums and international human rights organizations, thereby adopting the warnings of UN experts regarding further suppression of the linguistic, cultural, and religious autonomy of Tibetans, Uyghurs, and all peoples oppressed by the People's Republic of China. The People's Republic of China's human rights violations will be raised for discussion in the Foreign Affairs Commission by representatives of the Parliamentarian Group for Tibet. The federal government is called upon in all its official discussions to remind the People's Republic of China of its duty to preserve the fundamental rights of the Tibetan people, including their language, religion, culture, and identity. The policies of the People's Republic of China pose a major threat to Tibetan identity and could wipe it out within a single generation. The Tibetan Parliamentary Group, the Tibet Parliamentary Group is committed to fighting this. On behalf of the Parliamentarian Group for Tibet, Co-President Councillor of States Tiana Moser, Co-President National Councillor Leonore Porchet, Co-President National Councillor Nick Cooker, Co-President National Councillor Fabian Molina, Vice President Councillor of State Maya Graf. Thank you. Thank you. Reading the press release. དེ་ཁོ་རང་གིས་ད་ལྟ་ལྗགས་ཀློག་གནང་ཡ་དེ་གསར་འགོད་གསལ་བསྒྲགས་དེ་རེད་ཤག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཡ་ང་ཚོ་བསྒྲགས་གཏམ་དེ་མར་མེད་པ་ཅིག་ད་ལྟ་ནེ་དར་ལེན་བོད་རིགས་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས་གསུང་བཤད་གནང་ཡ་ཤག་ནོར་བུ་ཚེ་རིང་ལགས་ཡར་ཕེབས་རོགས་གནང་། ཚོགས་གཙོ། རྣམ་པ་ཚོ་དེ་རིང་ད་གང་ལྟར་མི་མང་མང་པོ་ཞེ་པོ་ཅིག་འཛོམས་འདུག་ཤག་དེ་བྱེད་དུས་ཚང་མ་ཡར་བཞེངས་རོགས་གནང་། ང་ཚོ་སྤྱི་བཏང་གི་ལས་འགུལ་སྤེལ་ཡག་གི་གནས་སྐབས་དེ་འདྲའི་སྐབས་སུ་ལ་ཡ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གཙོ་བོ་གྱུར་པའི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་གིས་ག་ལ་ག་རེ། མེ་འོབས་ཆེན་གྱི་ནང་ལ་ཡ་ག་ལ་རང་ལུས་མཆོད་མེ་མེ་སྲེག་བཏང་ནས་བོད་རང་དབང་རང་བཙན་འཐབ་རྩོད་ཆེད་དུ་བྱེད་དགོས་རེད། དེ་བྱས་ནས་འདི་འདྲ་པོ་ཉི་མ་གཅིག་ནང་ཉི་མ་ནང་ལ་ཡ་ང་ཚོ་ཡར་བཞེངས་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། རྣམ་པ་ཡར་བཞེངས་རོགས་གནང་། དེ་རྒྱ་ལོ་མ་མང་པོ་ཅིག་བཞུགས་བསྡད་ཤག་ཡར་བཞེངས་རོགས་གནང་། ཡར་བཞེངས་རོགས་གནང་། བོད་རང་བཙན། བོད་རང་བཙན། ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་གི། དེ་རིང་གི་སྤྱི་བཏང་དུས་ཚོད་ཀྱི་རྐྱེན་པས་ད་ལྟ་ང་ཚོ་སྐར་མ་5་གི་ནང་ཁུལ་ལ་ཡ་ཨ་ནི་གཏམ་བཤད་ཀྱི་གནས་སྟངས་དེ་མཇུག་རྫོགས་དགོས་ཀྱི་འདུག་དེ་ནི་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་ལ་ཡ་ཐོག་མ་དེ་ལ་ཡ་ང་དོན་ཚན་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་སྐར་མ་5་ནང་ལ་ཏག་ཏག་ཅིག་མཇུག་རྫོགས་ཐུབ་རྒྱུ་གི་རེ་བ་བྱེད་དུ་ཡོད། ཐོག་མ་དེ་ལ་ཡ་དེ་ནི་ང་ཚོ་ད་རེས་ཡོ་རོབ་བོད་རིགས་ཚོགས་པ་ཁག་ཐུན་མོང་གི་མཉམ་འབྲེལ་གྱི་ཐོག་ནས་ཨ་ནི་འདི་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་འདུས་ཐང་དེ་ག་རང་ལ་ཡ་ཨ་ནི་འཛོམས་དགོས་ཡ་རྒྱུ་མཚན་དེ་རྣམ་པ་ཚོ་ལ་ཅིག་ཞུ་ཡག་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་དྲན་གྱི་འདུག་དེ་བྱེད་དུས་སྤྱིར་བཏང་གི་ད་ལྟ་ང་ཚོ་མཉམ་དུ་འདི་ན་འཛོམས་ནས་གོ་སྒྲིག་དེ་འདྲས་བྱེད་དགོས་ཡ་དང་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་མང་པོ་ཅིག་མཉམ་དུ་འཛོམས་ནས་དེ་འདྲས་ངོ་རྒོལ་སྐད་འབོད་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། སྤྱིར་བཏང་གི་1998། རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་མཆོག་གིས་རང་ལུས་མེར་སྲེག་བཏང་པ་ནས་ད་ལྟའི་བར་དུ་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་171ཐམ་པ་གིས་ཨ་ནི་བོད་རང་དབང་རང་བཙན་འཐབ་རྩོད་དང་ཨ་ནི་བོད་ཀྱི་རྩ་དོན་འཐབ་རྩོད་ཆེད་དུ་རང་ལུས་མེར་སྲེག་བཏང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོང་རང་ཚོ་གི་ཨ་ནི་གཞིས་བྱེས་རྗེས་དྲན་དང་དེ་ག་ནང་བཞིན་དམིགས་བསལ་དུ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་མཆོག་གིས་ཨ་ནི་སྤྱིར་བཏང་རྩ་བའི་ཆ་ནས་གཤིན་པོའི་རེ་བ་དང་གསོན་པོའི་གཤིན་པོའི་ཁ་ཆེམས་དང་གསོན་པོའི་རེ་བ་གི་ཆེད་དུ་ཨ་ནི་ང་ཚོ་འདི་ན་འཛོམས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ན་རྣམ་པ་ཚོ་མཁྱེན་གསལ་རེད། ང་ཚོ་གཤིན་པོའི་གི་ཁ་ཆེམས་གང་ཡིན་པ་དེ་འདི་ན་རྣམ་པ་ཚོ་འདི་ལ་འདི་ན་བཀོད་བཞག་ཡོད་རེད། དེ་བྱེད་དུས་ང་ཚོ་བོད་རིགས་སྤུན་ཟླ་ཚང་མ་བོད་ཆོལ་ཁ་གསུམ་ཚང་མ་དེ་བོད་པ་ང་བོད་པ་ཡིན་ཟེར་ཡ་དེ་གི་ཐ་སྙད་འོག་ནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གི་ཐོག་ནས་ཤར་བསྐྱོད་བྱས་ནས་བོད་རང་དབང་རང་བཙན་གྱི་འཐབ་རྩོད་ཆེད་དུ་མུ་མཐུད་ནས་མདུན་སྐྱོད་བྱེད་དགོས་པ་དེ་དཔའ་བོ་རང་བཙན་བློ་དགའ་གི་ཡིད་ཆེས་རེད། དེ་འདྲ་ཡིན་པ་སོང་ཙང་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཡིད་ཆེས་རེད། དེ་ག་ནང་བཞིན་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་རྒྱལ་ས་ལྷ་ས་ཕོ་བྲང་པོ་ཏཱ་ལ་ལ་ཡ་གདན་འདྲེན་ཞུ་བའི་གི་གནད་དོན་དེ་ང་ཚོ་རང་དབང་ལུང་པ་ནས་ཡོང་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་ཚོ་གི་ལས་འགུལ་དང་གནས་སྟངས་དེ་འདྲ་གི་བློས་གཏོང་བྱས་པའི་ཐོག་ནས་བྱེད་དགོས་ཡ་དེ་ཁོ་རང་ཚོ་གི་ཡིད་ཆེས་རེད། དེ་འདྲ་ཡིན་པ་སོང་ཁོ་རང་ཚོ་གི་ཡིད་ཆེས་སྒྲུབ་མཁན་དེ་ང་ཚོ་ག་ལ་གི་རེད། གསོན་པོ་གནས་བསྡད་མཁན་གྱི་ང་ཚོ་ཁྱོད་དང་ང་ང་དང་ཁོ་ང་ཚོ་ཚང་མ་ངོས་ནས་བྱེད་དགོས་ཡ་དེ་ཧ་ལས་པ་གལ་ཆེ་བ་རེད། དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་ཚང་མ་འདི་ན་འཛོམས་ནས་ངོ་རྒོལ་གྱི་ལས་འགུལ་ལ་ཡ་མཉམ་ཞུགས་བྱས་པ་དང་དེ་ག་ནང་བཞིན་ཨ་ནི་ཕྱོགས་མཐའ་གང་ནས་ཚང་མ་གི་ཨ་ནི་ཅིག་ག་ལ་གི་རེད། དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། གནད་དོན་གཉིས་པ་དེ། རྒྱ་ནག་དམར་པོ་གཞུང་གིས་དགྲ་བོ་རྒྱ་ནག་དམར་པོ་གཞུང་གིས་ད་ལྟ་བར་དུ་ཨ་ནི་ང་ཚོ་བོད་ཀྱི་ བོད་ས་བཙན་འཕྲོག་བྱས་ནས་ད་ལྟ་ང་ཚོ་བོད་ལ་ཡ་གནས་སྟངས་ག་འདྲ་བྱུང་ཡོད་མེད་ཀྱི་གནས་སྟངས་དེ་ང་ཚོ་སེམས་པ་ནང་ཉི་མ་རྟག་པར་དུས་དང་རྣམ་པ་ཀུན་ཏུ་དྲན་གྱི་རེད་དྲན་གྱི་འདུག་དྲན་དགོས་ཀྱི་རེད་དྲན་གྱི་འདུག་ང་ཚོ་བོད་པ་རེད། ང་ཚོ་ཁྱེད་ཅག་ལ་སྐྱབས་བཅོལ་ཞུ་ཡོད་རེད། ང་ཚོ་བོད་ནང་བསྡད་མཁན་གྱི་གཞིས་ལུས་རྒྱ་ཆེ་སྤུན་ཟླ་བོད་རིགས་སྤུན་ཟླ་རྣམ་པ་ཚོ་གི་ཁོ་རང་ཚོ་གི་རེ་བ་ག་རེ་རེད། ང་ཚོ་དངོས་གནས་ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོ་དངོས་གནས་ང་ཚོ་བསམ་བློ་ངན་པ་དེ་ཡག་པོ་གཏོང་ནས་ང་ཚོ་ག་ལབ་ཀྱི་རེད། སྤྱི་བཏང་གི་རྒྱ་ནག་དམར་གཞུང་གི་ང་ཚོ་བོད་ཀྱི་བོད་ས་བཙན་འཕྲོག་བྱས་ནས་ཨ་ནི་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བོ་བྱས་པའི་ང་ཚོ་ཚང་མ་བཙན་བྱོལ་ནང་ལ་ཡོད་རྒྱ་ཆགས་དགོས་ཡ་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་བར་དུ་ང་ཚོ་སྐུ་ལུས་མེ་སྲེག་གཏོང་གི་འདུག་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་འདི་ལྟ་བུ་བྱེད་དགོས་ཡ་དེ་ཚོ་ཚང་མ་ནི་ཐུག་ས་ཚང་མ་རྒྱ་ནག་དམར་པོ་གཞུང་ལ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་རྒྱ་ནག་དམར་པོ་གཞུང་ལ་མགོ་བོ་སྒུར་ནས་ཅིག་ཡོད་ངོ་དགའ་དཔེ་ལེགས་བཤད་ཡག་གི་ང་ཚོ་ནས་དུས་ཚོད་དུ་རྫོགས་ཚར་རེད་ད། རྒྱ་ནག་དམར་པོ་གཞུང་ལ་ཡང་ངོ་དགའ་དཔེ་ལེགས་འཁྲབ་བསྡད་པ་ཡིན་ན་ང་ཚོ་དུས་ནམ་ཡང་ཡོང་གི་མ་རེད། ང་ཚོ་ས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 ུ་ཡིན་པ་ལ་སྐད་ཆ་དྲིས་ནས་དེ་བྱས་ནས་ང་ཚོ་གི་འཐབ་རྩོད་ཀྱི་ལས་འགུལ་ཡ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཤར་བསྐྱོད་བྱེད་དགོས་དེ་ཧ་ལས་པ་གལ་ཆེན་པོ་རེད། དེ་ནས་ཡིན་པ་ཚོ་རྣམ་པ་ཚོར་དོན་ཚན་གཉིས་པ་དེ་དེ་ག་རང་ཡིན། ད་མཐའ་མ་དོན་ཚན་དེ་ཡིན། རྣམ་པ་ཚོ་ཨ་ནི་དེ་བྱས་དུས་སྐར་མ་གཅིག་གཉིས་གཅིག་གཅིག་ཙམ་ནང་གོ་ཞུ་ཆོག་པ་བྱེད། ད་ནང་ང་ཚོ་སྤྱི་བཏང་རྩ་བའི་ཆ་ནས་བོད་མི་རིགས་ཀྱི་སྙིང་སྟོབས་དེ་རེད། ང་ཚོ་བོད་ཆོལ་ཁ་གསུམ་གྱི་ཨ་ནི་བོད་མི་ཡོངས་རྫོགས་ཀྱི་ཚང་མ་དེ་ང་ཚོ་བོད་བཙན་པོའི་གི་གདུང་རྒྱུད་ཀྱི་ག་ལ་གི་རེད། རྒྱུད་པ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་ཟུངས་ཁྲག་ནང་ལ་ཡ་ང་ཚོ་གི་ཁྲག་གི་གཟུགས་པོ་ལོག་ལ་འཁོར་དེ་ཡ་གི་ཁྲག་གི་འཁོར་རྒྱུག་ནང་ལ་ཡ་བོད་བཙན་པོའི་གདུང་རྒྱུད་ཀྱི་གི་ཟུངས་ཁྲག་དེ་ཚ་ལྷོག་ལྷོག་བྱས་ནས་ཁུར་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་མཁས་པའི་དབང་པོ་དགེ་འདུན་ཆོས་འཕེལ་ལགས་ཀྱིས་བོད་བཙན་པོའི་གི་གདུང་རྒྱུད་ཀྱི་གནས་སྟངས་ཐོག་ལ་སྡོམ་ཚིག་ཅིག་བརྒྱབ་ཡོད་རེད། རྣམ་པ་ཚོ་དེ་ངེས་པར་དུ་སེམས་ལ་བཅང་གི་རེད་དེ་དྲན་གི་འདུག་ངས་དེ་ཚིགས་བཅད་དེ་གཅིག་ཀློག་ཆོག་པ་བྱེད། སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ། རྟ་མཆོག་ཁྲོས་པའི་བཀའ་ཡི་རྒྱས་བཏབ་པའི། སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གིས། སྲོག་སྙིང་ས་ཡི་དཀྱིལ་འཁོར་བཟུང་ཞིང་གྲགས་ཟེར། དེ་སྤྱི་བཏང་གི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བོད་བཙན་པོའི་གི་ཁ་ལ་སྙིང་སྟོབས་ཀྱི་སྡོམ་ཚིག་དེ་དེ་ན་བཀོད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ང་ཚོ་བོད་བཙན་པོའི་གི་གདུང་རྒྱུད་ཀྱི་ཁ་ལ་མི་རྒྱུད་ཅིག་ཡིན་པ་སོང་ཙང་། ང་ཚོ་བོད་རྒྱལ་ཁབ་ཆེན་པོ་གི་ཁ་ལ་གི་རེད་བདག་དབང་དང་། བོད་རང་དབང་རང་བཙན་སླར་གསོ་ཆེད་དུ། རྒྱལ་གཅེས་དཔའ་བོ་དཔའ་མོ་དང་གཞིས་བྱེས་དེ་ཚོ་ཚང་མ་དང་། ང་ཚོ་སྐབས་སུ་བབས་པའི་ང་ཚོ་ད་ལྟ་འཚོ་གནས་བྱེད་བཞིན་པའི་གི་ང་ཚོ་མི་མང་དེ་ཚོ་གི་བློས་གཏོང་བྱས་ནས་འཐབ་རྩོད་བྱས་ནས་ང་ཚོ་རང་དབང་རང་བཙན་སླར་གསོ་བྱེད་དགོས་དེ་ང་ཚོ་གི་གནད་འགག་རེད། དེ་འདྲ་ཡིན་པ་སོང་ཙང་ད་རྣམ་པ་ཚོ་ལ་ཡ་ད་སྐད་ཆ་མང་པོ་ཤོད་མ་དགོས་པ་བྱས། དེ་འདྲ་ཡིན་པ་སོང་རྣམ་པ་ཚོ་ཚང་མ་ལ་ཡ། ཨ་ནི་འདི་དེ་རིང་ང་ཚོ་ཡོ་རོབ་བོད་རིགས་ཚོགས་པ་ཁག་གི་ཐུན་མོང་གི་མཉམ་ཞུགས་ཀྱི་ལས་འགུལ་ནང་ལ་ཡ་ཨ་ནི་ཕེབས་པ་དང་དེ་ག་ནང་བཞིན་བློས་གཏོང་བྱས་ནས་དེ་ནང་ཞུགས་ཡོད་པ་དང་ཨ་ནི་ནང་ང་ཚོ་ནེ་དར་ལན་ཌི་བོད་རིགས་སྤུན་ཟླ་མི་མང་དང་དེ་ག་ནང་བཞིན་བོད་རིགས་ཚོགས་པ་ངོས་ནས་ཨ་ནི་སྤྱི་བཏང་གི་གོ་སྒྲིག་ཚོགས་ཀྱི་ཐུན་མོང་ངོས་ནས་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བོད་རྒྱལ་ལོ། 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 བོད་རང་བཙན། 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 རྒྱ་དམར་བོད་ནས། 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 ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། དེའི་རྗེས་ལ་ཡ་དངོས་གནས་བྱས་ན་ཨི་ཊ་ལི་གི་ཚོགས་གཞོན་གྱི་ཚེ་རིང་རྣམ་རྒྱལ་ལགས་ཀྱིས་རེད་ཤག་ཁོ་རང་གིས་དབུ་སྐྲ་ཕུལ་ཡས་དེ་བཀའ་མོལ་གནང་ཡས་རེད་དེ། ཁོ་རང་གིས་དབུ་སྐྲ་ཕུལ་ནས་ཨ་ནི་བཀའ་མོལ་གནང་ཡས་ཀྱི་དབུ་སྐྲ་དེ་བཞག་གནང་སོང་། བུད་མེད་རེད། ཨ་ནི་དེ་གི་ཚབ་གནང་སོང་། ཨི་ཊ་ལི་ཡོད་རེད་པས། ཨ་ལས་ལགས་སོ་དགོངས་དག་ཨ་ནི་ངས་ནོར་ཡིན་ཟེར་གི། ལགས་སོ། ཨ་ནི་དེའི་རྗེས་ལ་ཡ་ཨི་ཊ་ལི་བོད་རིགས་ཚོགས་པའི་ཚོགས་གཙོ་ཚེ་རིང་རྣམ་རྒྱལ་ལགས་ནས་གསུང་བཤད་གནང་ཡས་རེད་ཤག་ཚེ་རིང་རྣམ་རྒྱལ་ལགས་ཡར་ཕེབས་རོགས་གནང་། དགོངས་དག་ངས་སི་པན་དང་ཨི་ཊ་ལི་ནོར་ཤག་ཨ་ནི་ཐུགས་རྗེ་ཆེ་གནང་། དང་པོ་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འགོག་པ་མཐོང་གྲོལ་རིན་པོ་ཆེ་མཆོག་ལ་གུས་ཕྱག་གུས་སྔོན་དུ་བཏང་ནས། ད་སྐད་ཆ་མང་པོ་བཤད་མི་འདུག་སྐད་ཆ་ཉན་གྱི་འགྲོ་ན་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་སྐར་མ་6་ཡོད་རེད། ཡང་ནས་ཡང་ནས་ཡང་ནས་ཡང་དུ་ཉན་ན་འགྲིག་གི་རེད། འདི་ལ་ལྷག་སྐད་ཆ་བཤད་དགོས་ཟེར་གྱི་ཡོད་མ་རེད། ཡིན་ན། འདི་སྐད་ཆ་འདི་ནང་ལོགས་ནས་ང་ཚོ་ལ་ཡང་དམིགས་བསལ་གྱི་ང་རང་ཚོ་གི་ཉི་མ་རྟག་པར་རེ་ཞིག་དྲན་དགོས་ཡ་ཅིག་ག་རེ་ཡོད་རེད་ལབ་ན། དཔའ་བོ་བློ་དགའ་རང་བཙན་གྱིས་ང་ཚོ་ཚང་མ་གི་མིང་བོས་ནས་ལས་འགན་སྤྲད་ཡོད་རེད་ད། མི་རེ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 ་གི་མིང་བོས་ཡོད་རེད་ད། ག་འདྲས་སེ་བོས་ཡོད་རེད་ཧ་གོ་གི་ཡོད་པས། བཙན་བྱོལ་བོད་མི་དེ་ལབ་ཡོད་རེད་ད། བཙན་བྱོལ་བོད་མི་སུ་རེད། ང་ཚོ། ཨོ། ང་ཚོ་ལ་འགན་སྤྲད་ནས་ཁོ་རང་ཕེབས་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་དཔའ་བོ་བློ་དགའ་རང་བཙན་གྱིས་རང་ལུས་མཆོད་མེ་ཕུལ་ནས་ང་ཚོ་ཚང་མ་གི་སེམས་རྒྱུད་ནང་ལ་ཡང་མཆོད་མེ་རེ་རེ་སྤར་ཡོད་རེད། འདི་མཆོད་མེ་དེ་ག་རེ་སྤར་རེད་ལབ་པ་ཡིན་ན། ང་བོད་པ་ཡིན། ང་བོད་པ་ཡིན་པའི་གི་འགན་ཅིག་ཡོད། འདི་འགན་དེ་ཡོད་ཙང་འཐབ་རྩོད་བྱེད་དགོས་ཀྱི་རེད། ལས་འགུལ་སྤེལ་དགོས་ཀྱི་རེད། མཉམ་ཞུགས་བྱེད་དགོས་ཀྱི་རེད། འདི་མཆོད་མེ་འདི་ཁོང་གི་བཀའ་དྲིན་གྱིས་ང་ཚོ་གི་སེམས་རྒྱུད་ནང་ལ་ཡ་མཆོད་མེ་ཅིག་འབར་ཡོད་རེད། ད་འདི་མཆོད་མེ་འདི་མ་ཤི་བ་ལ་མི་སོ་སོ་ཚོ་འགན་འཁྱེར་དགོས་རེད་ད། ཚང་མ་གིས་སོ་སོ་ཚོ་འགན་འཁྱེར་དགོས་རེད། འདི་མཆོད་མེ་འདི་གལ་སྲིད་མ་ཤི་ནས་སོ་སོ་གི་ཚེ་འདི་མ་སྟོངས་བར་དུ་ལ། འདི་མཆོད་མེ་འདི་མེ་འདི་ཉར་ཐུབ་པ་ཡིན་ན་བོད་པ་ཡིན་པ་གི་གོ་ཆོད་རེད། བོད་མི་སྐྱེ་བ་ལེན་ནས་གོ་ཆོད་རེད། གལ་སྲིད་འདི་མཆོད་མེ་འདི་ཉི་མ་གཅིག་མེ་འདི་ཤི་བ་ཡིན་ན། མི་ཡིན་ན་ཧ་གོ་གི་མེད་དེ་བོད་མི་ཡིན་ནས་གོ་ཆོད་ཡོད་མ་རེད། བོད་མི་སྐྱེ་བ་ལེན་ནས་གོ་ཆོད་ཡོད་མ་རེད། འདི་ཧ་གོ་བ་བྱེད་དགོས་རེད། མི་ལ་སྐད་ཆ་དྲི་དགོས་མ་རེད། སོ་སོ་སོ་སྐད་ཆ་དྲིས་ན་འགྲིག་གི་རེད། འདི་མཆོད་མེ་འདི་འབར་འདུག་འབར་མི་འདུག་སོ་སོ་བསམ་བློ་གནང་ལ། དེ་འདྲ་ཡིན་དུས་ཙམ་པ་ལ་འདི་མཆོད་མེ་འདི་མུ་མཐུད་ནས་འབར་བ་ཉར་དགོས་བསམ་ན། ལས་འགུལ་སྤེལ་དགོས་རེད། ལས་འགུལ་ནང་ལ་མཉམ་ཞུགས་བྱེད་དགོས་རེད། འདི་མ་གཏོགས་ཅིག་གི་གཞན་པ་ཐབས་ལམ་ཡོད་མ་རེད། ཡིབ་ས་ཡོད་མ་རེད། རྙེད་ས་ཡོད་མ་རེད། ད་ལྟ་བར་དུ་ལ་དཔའ་བོ་170་ལྷག་གིས་རང་ལུས་མེར་སྲེག་བཏང་བ་རེད། ང་ཚོ་ཚང་མ་གར་ཕྱིན་བསྡད་པ་རེད། ཕར་ཉལ་ཚུར་ཉལ་ནས་བྱེད་མཁན་ཅིག་གིས་བྱེད། ད་ཡིབ་ས་ཡོད་མ་རེད་ད། བསྐྱར་དུ་ཞུ་ཡ་ཡིན། དཔའ་བོ་བློ་དགའ་རང་བཙན་གྱིས་ང་ཚོ་ཚང་མ་གི་མིང་བོས་ཡོད་རེད། ཡིབ་ས་ཡོད་མ་རེད། འགན་ཡོད་རེད། ཁ་ལྕགས་སུ་ན་རེ་སུ་ལ་ཡ་ཡོད་མ་རེད། ཚང་མ་གི་འགན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཕེབས་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་། ད་རིང་སོ་སོ་སོ་རང་གི་ལུང་པ་ལ་མ་ཕེབས་དུས་ཙམ་པ་ལ་ནང་མི་སྤུན་ཀྱག་ངོ་ཤེས་པ་ཚང་མ་ལ་འདི་ལོན་སྤྲད་རོགས་གྱིས། ང་ཚོ་ཚང་མ་ལ་འགན་འདུག་ད། མཐའ་མ་དེ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་བོད་ལ་གང་བྱུང་ཕེབས་པ་དང་ཆོལ་གསུམ་བོད་མི་མཉམ་འཛོམས་ཡོང་བ་གི་སྨོན་ལམ་མེད་ད། ལས་འགུལ་སྤེལ་རོགས་གྱིས། མཉམ་ཞུགས་བྱེད་རོགས་གྱིས། དེ་ནས་དངོས་གནས་ཡོང་གི་རེད། སྨོན་ལམ་རྒྱབ་དེ་ནི་ཕན་གྱི་མ་རེད། འདི་ག་རང་ཡིན། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨི་ཏྲ་ལགས་ཀྱིས་ཚོགས་པའི་ཚོགས་གཙོ་ཚེ་རིང་རྣམ་རྒྱལ་ལགས་ཀྱིས་དུས་ཚོད་ཏག་ཏག་ལ་ཡ་བཀའ་མོལ་གནང་གྲུབ་སོང་། ཐུགས་རྗེ་གནང་ཞུ་ཡ། དེའི་རྗེས་ལ་ཡ་འཇར་མ་ནི་བོད་རིགས་ཚོགས་པའི་ཚོགས་གཙོ་དོན་གྲུབ་སྒྲོན་ལགས་ནས་གསུང་བཤད་གནང་ཡ་ཤག་དོན་གྲུབ་ལགས་ཡར་ཕེབས་རོགས་གནང་། ཚང་མ་ལོག་གི་དེ་བོད་སྐད་ནང་ལ་བཀའ་མོལ་ཞུས་སོང་། ད་ང་གོང་གསལ་ཐོག་ཞུ་བའི་ཐོག་ནས་ཨིན་སྐད་ཐོག་ལ་ཞུ་ཆོག་ཅིག་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ང་ཚོ་ཚང་མ་མཉམ་དུ་ཚང་མ་ལོག་མཉམ་དུ་ཅིག་གསུང་རོགས་གནང་། I am Tibetan. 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 This is the word Lobga Rangzen left behind, and we should keep in mind that we are Tibetan and we will remain as a Tibetan until the Tibet becomes free, that we all go back to Tibet in front of Potala to celebrate our independence. Distinguished Representative སྐུ་ངོ་འཕྲིན་ལས་ཆོས་སྐྱིད་ལགས། Honorable མཁན་པོ་མཁན་རིན་པོ་ཆེ། Friends of Tibet, defenders of human rights, my dear sisters and brothers, and all those who believe that freedom is a right, not a privilege. Today, we gather not simply to mourn a brave Tibetan man who sacrificed his life. We gather to remember a voice that refused to be silenced. On 2nd July 2026, in front of the United Nations headquarters in New York, Pawo Lobga Rangzen carried the Tibetan national flag and set himself on fire in protest against the repression going on in Tibet, the denial of the Tibetan freedom and human rights, and China's newly enacted law on the promotion of ethnic unity and progress. He later died on his injuries. And today, we have to ask this difficult question. Why did Pawo Lobga Rangzen die? We should not only ask this question, why Pawo Lobga Rangzen died, but we should say, why did the world allow Tibet to reach at this point? And even more importantly, we should ask this question among us. What are we going to do now We know the situation in Tibet is very critical. We know that we have to stand for our rights, for our freedom. Tibet is not a footnote. For decades, Beijing has attempted to define Tibet for the rest of the world. China calls Tibet an ethnic minority region. We reject that political narrative. Tibet is a nation. Tibet is a country. Tibet is not a minority region. Tibet is the homeland of the Tibetan people with distinct culture, history, language, religion, and national identity. And this is where I want to speak especially to our Gen Z people generation here, because the Gen Z understands something very clearly. Identity is not a government system that can simply be changed. You cannot tell someone your language doesn't matter, your culture doesn't matter, your history doesn't matter, your religion doesn't matter, and then call the result unity. This is not unity. That is called assimilation, a forced assimilation. A forced assimilation is not at all unity. On March 12, 2026, China's National People's Congress adopted the law on the promotion of ethnic unity and progress, which entered into force on 1st July 2026, a day after Pawo Lobga Rangzen self-immolated. Beijing presents this law as a law of unity and progress. But a law be judged by what it does, not by what it is called. The law strengthens the state's project of creating a unified Chinese national identity and increasing integration among the ethnic groups. This is where the danger lies. Unity imposed by the state is not a genuine unity. Assimilation is not equality. Cultural erasure is not progress. This is not only a Tibetan issue. It concerns Tibetans, Uyghurs, Mongolians, and every community whose language, religion, history, and identity can be subordinated to a single state identity, defined identity. And ultimately, it concerns the entire world. Because if cultural destruction can be called unity, repression can be called progress, and forced assimilation can be called integration, then human rights become nothing more than words on white paper. The religious freedom of the Tibetan people is also under scrutiny. Tibetan Buddhism is not an instrument of the Chinese state. It is a living spiritual tradition. For generations, Tibetans have looked to His Holiness the 14th Dalai Lama as their spiritual leader. Yet Beijing has repeatedly attempted to place the Tibetan Buddhism under political control and wants to bring us to the crucial question, who will decide the reincarnation of the next Dalai Lama? So, the answer is very clear. The answer is very clear. Everybody knows, not Beijing, not the Chinese Communist Party, not a government or a state. The recognition of the Dalai Lama is a matter of Tibetan religious tradition. His Holiness the 14th Dalai Lama has already made his position clear. In his statement on 2nd July 2025, he affirmed that the institution of the Dalai Lama will continue and stated that the Ganden Phodrang Trust has sole authority to recognize the future reincarnation of His Holiness the Dalai Lama. So, we must not, you know, the Chinese government has always mingled in the Tibetan Buddhism And this has created a very big issue among the Tibetans, as we know about the cases of Panchen Lama. And we must not allow history to repeat itself again with His Holiness the Dalai Lama. More than 170 Tibetans have self-immolated, and Pawo Lobga Rangzen's was not the beginning of the tragedy. Since 2009, 170 Tibetans have self-immolated, and more than 170 human beings, 170 families carrying grief, 170 warnings to the world. We must never become accustomed to the numbers. Behind every name is a mother, a child, a brother, a sister, a friend, a community, and behind a death is always a question. How much longer will the international community remain silent? Today, the United Nations and the European Union, we are standing here in front of the United Nations, and we address to the United Nations and the European Union directly. You say that human rights are universal and indivisible. So you need to prove that. We demand meaningful international access to the Tibetan areas, investigate cultural, linguistic, religious repression, examine the impact of colonial boarding schools on the Tibetan children, protect Tibetans from the transnational repression, protect Tibetans' fragile environment. Do not allow economic interest to become an excuse for political silence. To Beijing, my last words, you cannot control the borders. You can control the information. You can control schools. You can control monasteries. You can pass laws. But you cannot legislate away the identity of people. You cannot imprison a culture. You cannot erase history. You cannot manufacture genuine unity by destroying diversity. Today, we remember Lobga Rangzen not because he died. We remember him because he believed that the world could still hear him. It must become a call to action. Let us turn grief into action. Let us turn remembrance into accountability. Stay united. Tibet, we stood united. We are standing united, and we will stay united together. Stand for Tibet. Free Tibet. Long live His Holiness the Dalai Lama. Free Tibet. ཐུགས་རྗེ་གནང་། དེའི་རྗེས་ལ་ཡ་ད་ལྟ་ད་གིན་སྔོན་ལ་ད་ལྟ་ནོར་འཁྲུལ་ཤོར་བ་དེ་སི་པེན་གྱི་ཚོགས་གཞོན་རེད་ཤག་རིག་འཛིན་སྒྲོལ་མ་ལགས་ནས་གསུང་བཤད་གནང་ཡ་རེད། ད་རེད་ཤག་དེ་ཁོ་རང་གིས་ད་ལྟ་དབུ་སྐྲ་བཞར་གནང་ཤག་ཨ་ནི་འོ་འདི་གིས་ད་གསུང་བཤད་གནང་བ་དེ་མཚོན་པ་གནང་གི་ཡིན་སོང་། ཁོང་ལ་ཡ་གདུང་སེམས་མཉམ་སྐྱེད་དང་ཕྱག་ཅིག་བརྡབ་རོགས་གནང་། ཐུགས་རྗེ་གནང་། ཨ་ནི་དེའི་རྗེས་ལ་ཡ་དེ་ཨོ་སི་ཁྲི་ཡའི་བོད་རིགས་ཚོགས་པའི་སྐུ་ཚབ་རྣམ་རྒྱལ་རྡོ་རྗེ་ལགས་ནས་གསུང་བཤད་གནང་ཡིན། རྣམ་རྒྱལ་རྡོ་རྗེ་ལགས་ག་པར་ཡོད་ན་ཡར་ཕེབས་རོགས་གནང་། གསུང་བཤད་གནང་རོགས་གནང་། ཡ་ཡ་ཡིན་ལགས་སོ། ང་དུས་ཚོད་ཟེར་ར་ད་ཟ་གི་མེད་རོ། ཨ་ནི་ལབ་པ་དེ་རྡོག་རྡོག་ཅིག་ལབ་ཡ་ཡིན། ཨ་ནི་ཚང་མ་ཡག་པོ་ཅིག་གསན་རོགས་གནང་། ཨ་ནི་ཨིན་ཇི་ནང་ལ་ཞུ་གི་ཡིན། Respected elders, my dear friends, brothers and sisters, today we have here with heavy hearts to remember our brother, a devoted activist, a Tibetan called Lobga Rangzen, is also known as Lobsang Palden. On 2nd July of 2026, outside the United Nations, he gave his life in an act of protest against the Chinese repressive rule in Tibet. Lobga's death has left a deep wound in our Tibetan community. Today, I don't want to speak only about why he died. I also want to speak about what he stood for, why he was forced to do this, and what is his message to the Tibetan community before he self-immolated. He said directly to the Tibetan community that no, any national cause will not be achieved without any efforts, so that we must work hard for it. And he also said that we must work together for the Tibet issue. And he also called for the unity among Tibetans. Since we lost our independence, we have been facing a decades of hardship. Generations have gone away from Tibet, yet we carry Tibet in our memory, in our language, in our tradition, in our faith, and also in values which has been taught by our parents. Today, I will tell you one thing. Lobga Rangzen understood that Tibet struggle is not only a political issue. It is a struggle to preserve our language. It is a struggle to preserve our cultures and tradition. It is a struggle to tell the younger generation where they actually come from. Above all that, it is a struggle to get justice, liberty, and freedom for all of us. But today, let us remember something very important. We must not forget, we must not, sorry, we must never allow our grief to become the hopelessness. And we should not be glorify the sufferings or the taking one's own life, because life is precious. Lobsang death is tragic because it matters a lot to us. Today, as we remember Pawo Lobga Rangzen, let us make a promise. Let us make a promise that we must stand in unity. Or let us make a promise that we must work hard for it. And we also make a promise that we never forget his memory. Last but not the least, Lobsang stood outside the United Nations. On that place, you know, speaks for peace. That place speaks for unity. That place speaks for justice. And that place speaks for human rights. And that place speaks also for dignity of our life. May our martyr, our unsung hero, Lobga Rangzen, rest in peace. May all his families and friends find strength. May all Tibetan who suffer from Tibet find courage. Lobga Rangzen, your voice will not be forgotten. བོད་རང་བཙན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་ཕ་གིའི་གསང་སྤྱོད་ནང་ནས་ཟླ་བ་ཆོས་སྒྲོན་ཝལ་ཏུང་ལགས་ཀྱི་འདུག་ཁོ་རང་གི་དངུལ་ཁུག་དེ་ཕ་གིར་གཡུག་གནང་ཤག་ཨ་ནི་འདི་ལ་ཡ་ཡོད་ཡ་ཞེ་ག་ཕེབས་རོགས་གནང་། ཟླ་བ་ཆོས་སྒྲོན་ལགས་ཀྱི་དངུལ་ཁུག་དེ་ཕ་གིར་གཡུག་ཤག་གསང་སྤྱོད་ནང་ལ་ང་ཚོ་དེ་ཨ་ཅག་ལགས་ཅིག་ལ་རྙེད་ཤག་དེ་གནང་སོང་། ཨ་ནི་ང་ཚོ་ད་ཏི་སི་དངོས་གནས་བྱས་ན་མར་འགྲོ་ཡ་ཡིན་དེ་སྐད་འབོད་གནང་ཡ་གི་དུས་ཚོད་ཞེ་དྲག་མི་འདུག་ཨ་ནི་སྐར་མ་10་རང་ཅིག་འདི་དཀྱིལ་ལ་ཡ་ཕུལ་གི་ཡིན། ཨ་ནི་སྐད་འབོད་གནང་ནས་སྐར་མ་གནང་མཁན་ཚོ་ལ་སྐར་མ་2་2་དུས་ཚོད་ཡོད། ཐུགས་རྗེ་གནང་། བོད་པ་དེ་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ། མ་ཕེབས་མཁན་ཚོ་ལ་བློ་ཕམ་ཡོད་ད། བློ་ཕམ་ཡོད་ད། ཇོ་བོ་རིན་པོ་ལགས་ད། དེ་ངའི་མཉམ་དུ་ལ་ཚང་མ་ཡར་ལངས་ནས་བཏང་རོགས་བྱེད་ཨ། We shall overcome. We shall overcome. We shall overcome one day. Oh, deep in my heart, I do believe we shall overcome one day. མགོ་ནས་ཡིན་ད་མགོ་ནས། We shall overcome. We shall overcome. Stay. Oh, deep in my heart, I do believe we shall overcome one day. हम होंगे कामयाब, हम होंगे कामयाब एक दिन। मन में है विश्वास, पूरा है विश्वास, हम होंगे कामयाब एक दिन. མགོ་ནས་ཅིག་ད། བོད་རྒྱལ་ལོ། བོད་རྒྱལ་ལོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་བློ་དགའ་རང་བཙན། Justice for བློ་དགའ! Justice for བློ་དགའ! རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པར་ཤོག་རྒྱལ་བ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པར་ཤོག་ཁོ་རང་གི་འདིའི་ནང་ལ་ཡ་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་མཚན་དང་ཚང་མ་བྲིས་ནས་པས་མྱ་ངན་གྱི་མེ་ཏོག་ཡག་པོ་ཞེ་པོ་ཅིག་བསྣམས་ཕེབས་ཤག་འདི་ལ་ཡ་རྗེས་སུ་ཡི་རངས་དང་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་སྐུ་པར་སྒྲོན་རོགས་གནང་། ཐུགས་རྗེ་གནང་། མ་གནང་ལས་ང་ཚོ་མི་དགོས་ཟེར་ནས་ཡར་ཕུལ་དེ་རེད། ཡིན་ན་ཡང་གཞོན་ནུ་གོང་ས་ཆེན་པོ་མཆོག་གིས་ གསུང་བཤད་གནང་ཡས་རེད། ཁོང་གིས་ཁ་སང་བློ་དགའ་རང་བཙན་ལགས་ཀྱི་མྱ་ངན་མཚོན་བྱེད་ལ་ཡ་སུད་སི་ད་ལྟ་ཝིན་ཏོ་ཐུག་ནས་འགོ་བཙུགས་ནས་ད་ཇི་ནི་ཝ་བར་དུ་རྐང་འཁོར་ཚ་བ་ཆེན་པོ་ཕལ་ཆེར་30་ཡན་རྐྱང་རྐྱང་སླེབས་སོང་། དེའི་ནང་ལ་ཡ་ཨ་ནི་ཚ་བ་དེའི་ནང་ལ་ཡ་རྐང་འཁོར་ཞོན་བྱས་དེ་བར་དུ་ཕེབས་རེད། ང་ནི་ཉི་མ་རྟག་པར་སེམས་ཁྲལ་ལངས་སོང་། ཚ་བ་ཆེན་པོ་དེའི་ནང་ལ་ཡ་ཆབ་ཡག་པོ་མ་བཅོས་པའི་འདི་བྱུང་མིན་ནི་སྐུ་ངལ་འཕྲད་མི་ཡོང་བསམ་ནས། ཨ་ནི་འོ་འདི་ལེ་བར་1000་ལྷག་ཙམ་ཅིག་གིས་ཨ་ནི་རྐང་འཁོར་གྱི་གོམ་བགྲོད་ནང་དེ་རིང་འདི་ལ་ཡ་ཕེབས་ཡོད་རེད། ཁོང་གིས་གསུང་བཤད་གནང་གི་རེད། ཨ་ནི་ཚང་མས་ཁོང་ལ་ཡ་འདི་གནང་རོགས་གནང་། ཨ་ནི་འོ་འདི་ལ་ཕེབས་རོགས་གནང་། ཨོ། མི་མང་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དང་པོ་དེ་ལ་ད་རེས་མི་མང་པོ་ཞིག་ཕེབས་ཤག་འདི་གི་དཔེ་དགའ་བོ་བྱུང་སོང་། ང་རང་དམིགས་བསལ་གྱི་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དང་པོ་དེ་ལ་ཨ་ནི་ང་ཚོ་ད་ང་སྐད་ཆ་ཞེ་དྲག་བཤད་ཤེས་ཀྱི་མེད་རོ། ཡིན་ནའི་ད་ཁ་རི་ཁ་ཐུག་ལབ་བཞག་ཡ་ཡིན། ཨ་ནི་བོད་པ་དེ་ཚོ་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད། ག་དུས་ཡིན་ནའི་ཡ། ག་ཅི་ལབ་ན་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་རང་སྲོག་མེ་ལོས་གློད་དགོས་ཡ་དེ་དོན་དག་དེ་སྤྱིར་བཏང་ནས་བོད་མི་མང་ཐོག་ནས་བྱེད་རྒྱུ་རེད་བ། ཁོ་རང་གིས་བསླབ་བྱ་དེ་ག་རེ་གསུངས་འདུག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་གལ་ཆེན་པོ་རེད། འོ་འདི་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད། བོད་པ་དེ་ཚོ་ང་རང་སེམས་པ་ནང་ལོགས་ནས་ནི་སེམས་ཤུགས་ནམ་ཡང་ཆག་མེད། ད་དུང་ཡིན་ནའི་མཐར་དཔེ་དུ་བོད་རང་བཙན་ཐོག་ནས་དཀའ་ལས་རྒྱག་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་རེ་སྐུལ་བྱེད་ཀྱི་ཡོད། སེམས་ཤུགས་ནམ་ཡང་མ་ཆག་བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet! Free Tibet! Free Tibet! སེམས་ཤུགས་མ་ཆག་བོད་མི་སེམས་ཤུགས་མ་ཆག་མ་ཆག་སེམས་ཤུགས་མ་ཆག་ཨོ་ཐུགས་རྗེ་གནང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་འདི་ལ་ད་ག་རང་ཞུ་རོགས་གནང་། ཨ་ནི་འདིའི་རྗེས་ལ་ཡ། ཧྥ་རན་སིའི་ལས་འགུལ་བ་བསོད་ནམས་འབྲི་གུང་བསོད་ནམས་དོན་གྲུབ་ལགས་ནས་གསུང་བཤད་གནང་ཡ་རེད། ཁོང་གིས་འདི་སྔོན་ལ་ཡ་ཉི་མ་97་ཨ་ནི་ཧྥ་རན་སི་གི་ད་ཕལ་ཆེར་གྲོང་ཁྱེར་དང་གྲོང་རྡལ་མ་ཕེབས་སའི་ས་ཆ་མི་འདུག་ཁོང་གིས་ཨ་ནི་ལས་འགུལ་སྤེལ་གནང་བ་རེད། ཉི་མ་97་ཨ་ནི་རྐང་འཁོར་བཞོན་ནས་ཨ་ནི་ཧྥ་རན་སི་དང་ཨ་ནི་སུད་སི་ནང་ལོགས་ལ་ཨ་ནི་ས་ཆ་ཁ་ཤས་ཅིག་ལ་ཕེབས་ཡོད་རེད། ཛུ་རིག་ལ་ཕེབས་ཡོད་རེད། ཨ་ནི་འདི་ནས་མར་བྱས་ཇི་ནི་ཝ་བྱས་ཨ་ནི་འདི་ནས་མར་མང་པོ་ཅིག་ལ་ཕེབས་ཡོད་རེད། ཨ་ནི་ལེ་དབར་འདི་ལེ་དབར་6342། རྣམ་པ་ཚོ་ལེ་དབར་6342ལབ་དུས་ང་ཚོ་བོད་ལ་ཕར་ཅིག་ཕྱིན་ཨ་ནི་ཚུར་ཅིག་ཕེབས་ཐུབ་ཀྱི་ཡོད་རེད། དེ་ནས་བོད་བར་དུ་ལེ་དབར་3000་ལྷག་ཙམ་རེད། ཨ་ནི་འདི་བྱེད་དུས་ཙམ་པ་ཁོང་དངོས་གནས་ད་ད་གམ་སྐུ་ལས་བསྐྱོན་ཡོད་རེད། ཨ་ནི་ད་རེས་ཁོང་གིས་ཡང་འདི་ནས་བཀའ་སློབ་ཅིག་གནང་རོགས། གསུང་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། ཁོང་ད་ལྟ་མཇལ་དར་སྒྲོན་གྱི་རེད། ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་དེ་སྐད་ཆ་ཡག་པོ་བཤད་བྱེད་ཉིན་མི་དེ་འདྲ་མེད། ཨ་ནི་ཚང་མ་ལ་དགོངས་དག་དང་པོ་དེ། ད་ངས་དེ་རིང་དོན་དག་གསུམ་སྒང་ལ་སྐད་བཤད་ཀྱི་རྣམ་པ་ཚོ་ལ། ཨ་ནི་སྟོད་ཐུང་དེ་སྒང་ལ་ཡི་གེ་གསུམ་བྲིས་བཞག་ཡོད། ཡི་གེ་དེ་གསུམ་སྒང་ལ་ང་བརྗོད་གཞི་དེ་དང་འབྲེལ་བ་ཡོད་སྐད་ཆ་གསུམ་བཤད་ཀྱི། ཨ་ནི་རྣམ་པ་ཚོ་གིས་འདི་དོ་སྣང་ཅིག་བྱེད་རོགས་གྱིས། དང་པོ་དེ་ལ་རྒྱལ་ཁབ་བྱེད། གཉིས་པ་དེ་ལ་སྐད་ཡིག་གསུམ་པ་དེ་ལ་འཐབ་རྩོད། འདི་གསུམ་སྒང་ལ་ཐོག་ནས་ང་ལས་ཀ་བྱས་ནས་འགྲོ་གི་ཡིན། ད་མ་ཤི་བར་དུ། གང་ལྟར་དུས་ཚོད་གཅིག་ལ་ཤི་དགོས་ཀྱི་རེད། དེ་དུས་ཤི་གི་རེད། ཨ་ནི་རྣམ་པ་ཚོ་གིས་དེ་དུས་ང་ལ་ཅིག་ད་སྐད་ཆ་བཤད་རྒྱུ་དེ་ཏག་ཏག་ཅིག་དོན་དག་སྒང་ལ་སླེབས་ཐུབ་ཡ་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་ངས་ད་ལྟ་རྒྱལ་ཁབ་ལ་བྲིས་དགོས་ཡ་དེ་ང་ཚོ་གཙོ་བོ་དེ་ག་ལ་ང་ཚོ་མི་རིགས་དེ་ལ་འཆམ་མཐུན་མེད་པ་དང་ཅིག་མཐུན་པོ་མེད་པ་དེ་འདྲ་ངས་དཀའ་ངལ་གང་དགོས་ཤིག་མཐོང་གི་མེད། རྣམ་པ་ཚོ་གིས་འདི་སྒང་ལ་སེམས་ཁྲལ་བྱེད་དགོས་ཡ་ཟེར་གྱི་མི་འདུག་ང་ཚོ་དཀའ་ངལ་ཆེ་ཤོས་དེ། ང་ཚོ་གི་རྒྱ་མི་ལ་དགྲ་གི་འདུ་ཤེས་འཛིན་མ་ཐུབ་བསྡད་དེ་དཀའ་ངལ་ཆེ་ཤོས་རེད་བསམ་གྱི་འདུག་ད་དེ་ང་ཚོ་ཚང་མ་གི་བོད་པ་ཚང་མ་སུ་འདྲ་ཅིག་ཡིན་ན་རྒྱ་མི་མི་མང་ནས་འགོ་བཙུགས་པའི་ད་གང་ལྟར་གང་གི་དབུ་ཁྲིད་བར་དུ་ད་ཚང་མ་ང་ཚོ་དགྲ་ཡིན་པའི་འདུ་ཤེས་དེ་འཛིན་དགོས་ཀྱི་རེད་བསམ་གྱི་འདུག་བར་ནས་གཉིས་པ་དེ་ད་ལྟ་སྐད་ཡིག་སྐོར་ལ་ཡིན། སྐད་ཡིག་སྐོར་ལ་བཤད་པ་ན། ང་ཚོ་ཁ་ནས་གཅིག་པོ་བཤད་པ་ཙམ་མ་ཡིན་པར་ལག་བསྟར་ཐོག་ནས་འགྲོ་དགོས་ཡ་དེ་གཙོ་བོ་རེད་བསམ་གྱི་འདུག་དེ་གི་ཆེད་དུ་ངས་ད་ལྟ་ཧྥ་རན་སི་ནང་ལོགས་ལ་ང་བོད་པ་ཡིན་ལབ་ཀྱི་ད་ལྟ་བློ་དགའ་རང་བཙན་གྱི་ཁ་ཆེམས་གཞིར་བཟུང་བྱས་ནས་ངས་བོད་པ་དེ་ད་ག་རང་གི་ཚགས་པར་ཅིག་བཏོན་བྱས་ཡོད་དེ་རྣམ་པ་ཚོ་ལ་སྟོན་ཡིན། དེ་གཙོ་བོ་དེ་སྟོན་དགོས་གཙོ་བོ་དེ་ངས་ཧྥ་རན་སི་ནང་ལོགས་ཙམ་མ་ཡིན་པར་ད་ལྟ་ཡོ་རོབ་ནང་ཡོད་མཁན་གྱི་གཞོན་སྐྱེས་ཚོ་ལ་ལོ་ཆུང་ཆུང་ལ་རི་མོ་བྲིས་ཡས་ཀྱི་གོ་སྐབས་བྱས། ལོ་ཆེ་བ་ལ་རྩོམ་ཡིག་བྲིས་ཡས་ཀྱི་གོ་སྐབས་དེ་འདྲ་ཅིག་གི་གོ་སྐབས་བསྐྲུན་ཡས་ཀྱི་ཆེད་དུ་ངས་ཚགས་པར་ཅིག་བཏོན་བཞག་ཡོད། དེ་ལས་ད་ལྟ་དེ་ལ་ཡོད་མཁན་གྱི་ཕ་མ་ཚོ་གིས་ཨ་ནི་སོ་སོ་གི་སྤུ་གུ་གི་རྩོམ་ཡིག་དེ་འདྲ་ཡིན་ནའི་རེད། རི་མོ་ད་བོད་རྒྱལ་དར་བྲིས་པ་དང་བོད་ཀྱི་རི་ཆུ་མཚོ་གསུམ་བྲིས་པ། དེ་འདྲའི་གི་རྒྱལ་ཞེན་གྱི་ཡོད་པའི་རི་མོ་དེ་ཚོ་ཡོད་ན་རྣམ་པ་ཚོ་གིས་ང་ལ་བསྐུར་རོགས་གྱིས། ངས་འདི་ག་ཚགས་པར་དེ་ཟླ་བ་གཅིག་ནང་ཚར་གཅིག་སྟོན་གྱི་ཡོད། གལ་སྲིད་ཁྱོད་ཚོ་བསྐུར་མཁན་མང་པོ་རག་ན་ངས་ཟླ་བ་གཅིག་ནང་ཚར་གཉིས་སྟོན་གྱི་ཡོད། ད་ལྟ་བར་དུ་བསྐུར་མཁན་མང་པོ་མ་རག་ན་ངས་ཟླ་བ་གཅིག་ལ་ཚར་གཅིག་སྟོན་ཡས་ཀྱི་གོ་སྐབས་དེ་བཟོས་བཞག་ཡོད། རྣམ་པ་ཚོ་གིས་འདི་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་རེ་བ་དེ་གཉིས་པ་དེ་ཡིན། གསུམ་པ་དེ་ང་དེ་འཐབ་རྩོད་སྐོར་ལ་བཤད་ཀྱི་ཡིན། འཐབ་རྩོད་སྐོར་ལ་བཤད་པ་ལ་རྣམ་པ་ཚོ་ལ་ག་རེ་ལབ་ན། ང་དེ་སུ་ཡིན་མིན་དེ་གཙོ་བོ་མ་རེད། ད་ག་རེ་ངས་ག་རེ་བྱེད་འོ་དེ་ཡང་གཙོ་བོ་མ་རེད། ཡིན་ན་ཡང་ང་ཚོས་ག་རེ་ཤེས་དགོས་ཀྱི་རེད་ལབ་ན། ང་ཚོ་ལས་ཀ་བྱེད་འོ་དེ་ལས་ཀ་བྱེད་འོ་ནང་བཞིན་ང་ཚོ་ལ་ཐོབ་ཐང་དེ་ག་རེ་ཡོད་ལབ་ན། ང་ཚོ་གཞུང་གི་ཡིན་ན་གཞུང་གི་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་ཡ་དེ་ཐོབ་ཐང་དེ་ང་ཚོ་ལ་ཡོད་རེད། འདི་ལབ་ནས་ང་ཚོ་ལབ་པ་དེ་རྒྱལ་བ་རིན་པོ་ཆེ་ལ་ཕོག་འགྲོ་ཡ་དང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་ཡོད་པ་དེ་དེ་འདྲ་དོན་དག་གང་ཡང་འགྲོ་གི་མ་རེད། དེ་མ་འགྲོ་བའི་རྒྱུ་མཚན་དེ་ག་རེ་ཞེ་ན་སོ་སོ་གི་དགྲ་དེ་དགྲ་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ང་ཚོ་ལས་འགུལ་དེ་སྤེལ་གི་ཡོད་ཙང་རྒྱལ་བ་རིན་པོ་ཆེ་ལ་ཕོག་ཐུག་འགྲོ་གི་མེད་པ་དེ་ང་རས་ཧ་གོ་གི་ཡོད། བྱས་ཙང་རྣམ་པ་ཚོ་གིས་ང་ལ་ཡ་དོ་བདག་ལ་སོ་སོ་ལ་འབྲེལ་བ་བཟོ་གི་ཡོད་ནའི་རེད། སྤྱི་ཚོགས་ནང་ལ་གོ་རྒྱུ་བཏང་གི་ཡོད་ནའི་རེད། དེ་འདྲས་ཀྱི་སྐད་ཆ་མ་བཤད་རོགས་ཞེས། ང་ཡིན་ནའི་ལན་རྒྱག་ཡ་གི་འདོད་པ་མེད་ཟེར་དེ་ཞུ་ཡ་འདོད་པ་བྱུང་སོང་། ང་འགྲོ་བ་ཡིན་ན་རྒན་པའི་ཁོངས་ལ་ཡ་ཚུད་གི་མ་རེད། བར་མའི་ཚུལ་ལ། ད་ད་ལྟ་བར་མ་གི་རེད། ག་བྱས་ན་དེའི་བར་ལ་ང་སུ་གཅིག་ལ་ཡང་བརྡབ་གསིག་ཐོན་ཡ་གི་འདོད་པ་མེད། དཀྲུག་ཤིང་བཟོ་ཡ་གི་དེ་འདྲ་གི་མ་འཆམ་པ་དེ་འདྲ་བཟོ་ཡ་འདོད་པ་མེད། རྣམ་པ་ཚོ་གིས་དེའི་བར་ལ་ང་ལ་གང་བྱུང་མང་བྱུང་ཅིག་བཤད་མ་ཡོང་རེ་ཅིག་རྒན་པའི་སྐད་ཆ་དེ་ཚོ་ང་ལ་བསྐུར་མ་དགོས། ང་མགོ་ཚོས་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད། ང་དེ་བཟོ་བཟོ་མཁན་དེ་འདྲ་མེད། སོ་སོ་གི་རིག་གནས་སྐོར་ལ་ཤེས་ཀྱི་ཡོད། སློབ་སྦྱོང་ཤེས་ཀྱི་ཡོད། དེ་འདྲ་སོང་ཙང་ང་དེ་འདྲ་ང་ཚོ་འཚོ་བ་སྒང་ལ་འགྲོ་གི་མེད། སོ་སོ་གི་རྒྱལ་རབས་ལོ་རྒྱུས་ཤེས་ཀྱི་ཡོད། རྒྱལ་རབས་ལོ་རྒྱུས་ཤེས་པའི་ཐོག་ནས་དེ་སྒང་ལ་ལས་ཀ་བྱས་ནས་འགྲོ་གི་ཡོད། རྣམ་པ་ཚོས་དེ་སྒང་ལ་ང་ལ་ལམ་སྟོན་བྱེད་དགོས་ཡ་ཁྱད་མེད། འགའ་ཤས་ཅིག་གིས་སྒེར་གྱི་བྱེད་ཡོང་གི་འདུག་དེ་ཚོ་ཚང་མ་མ་བྱེད་རོགས་གྱིས། ད་ལྟ་བར་དུ་ངས་དེ་གི་འབོད་སྐུལ་ཅིག་ཡིན། ཚང་མ་དེ་ལ་ང་ད་ལྟ་སྤུ་གུ་ཆུང་ཆུང་དེ་འདྲ་ཡར་མདུན་ལ་ཡོང་གི་ཡོད་ན་ངས་དེ་ཚོ་ལ་ཚགས་པར་གཅིག་གཅིག་མཉམ་པོ་སྤྲད་ཀྱི་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ལྟ་བསོད་ནམས་དོན་གྲུབ་ལགས་དང་ཨ་ནི་དབང་འདུས་ལགས་རྣམ་གཉིས་ལ་ཡང་ང་ཚོ་ད་རེས་ལས་འགུལ་སྤེལ་མཁན་གྱི་ཚོགས་པ་བོད་རིགས་ཚོགས་པ་ཁག་དགུ་དང་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་ཡོད་རེད། རྣམ་པ་ཚོ་ཚང་མས་ཀྱི་ཨ་ནི་ཐུགས་རྗེ་ཆེ། རེ་རེ་བྱས་ནས་མཇལ་དར་ཚོགས་གཙོ་རྣམ་པ་ཚོ་མདུན་ཕེབས་ནས་ཨ་ནི་ཁོང་རྣམ་གཉིས་ལ་ཡང་མཇལ་དར་ཅིག་སྒྲོན་རོགས་གནང་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། ཨ་ནི་དང་པོ་རི་ཀོན་མཁན་རིན་པོ་ཆེ་དང་སྐུ་ངོ་དོན་གཅོད་རྣམ་པ་གཉིས་ཀྱིས་མཇལ་དར་ཅིག་སྒྲོན་རོགས་གནང་། ཨ་ནི་ད་ལྟ་དེའི་རྗེས་ལ་ཡང་ཁོང་རྣམ་ཚོ་ཅིག་གཏོང་མིན་ཙམ་ཅིག་ཕུལ་ཡས་ཡོད་དུས་རིན་པོ་ཆེ་དང་སྐུ་ངོ་དོན་གཅོད་ཀྱི་ཆ་ནས་མར་གསོལ་རས་ཕུལ་གྱི་ཡིན། དམིགས་བསལ་གྱི་སྤུ་གུ་ཆུང་ཆུང་ཚོ་ལས་ན་འགྲིག་ས་རེད། སྤུ་གུ་ཆུང་ཆུང་ཕ་མ་ཡོད་མཁན་སྤུ་གུ་ཚོ། ཨ་ནི་འདི་ནས་ཨ་བ་ཆུང་ཆུང་ཚོ་ལ་ཡང་ཁོ་རང་གིས་འདི་ནས་ཚགས་པར་ཅིག་བཀྲམ་གནང་འདུག་འདི་ག་རེ། ཕལ་ཆེར་དུས་དེབ་ཡིན་ན་ཅིག་རེད་ཤག་ཨ་ནི་དཔེ་ཡག་པོ་ཅིག་ཡོད་ས་རེད། ཨ་ནི་སྐུ་མཁྱེན་འདི་ནས་ཡོད་ན་གཞིས་ཀ་ཕེབས་རོགས་གནང་། མཐོང་འདོད་ཡོད་ན། ཨ་ནི་བོད་རིགས་ཚོགས་པའི་ད་ལྟ་ཚོགས་གཙོ་རྣམ་པ་ཚོ་མདུན་ལ་ཕེབས་ནས་ཁོང་རྣམ་གཉིས་ལ་ཡང་འཚམས་འདྲི་མཇལ་དར་སྒྲོན་རོགས་གནང་། ད་ལྟ་བོད་རིགས་ཚོགས་པའི་ཚོགས་གཙོ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ད་ལྟ་སྐུ་ཚབ་ཕེབས་ཡོད་ན་ཐུགས་རྗེ་གཟིགས་ཡར་ཕེབས་ནས་མཇལ་དར་སྒྲོན་ག་ཕེབས་རོགས་གནང་། ད་ལྟ་གཞོན་ནུ་འདུག་བསམ་སོང་། བུད་མེད་ཀྱི་སྐུ་ཚབ་ཡོད་ན་ཡར་ཅིག་ཕེབས་རོགས་གནང་། ཨ་ནི་ད་ལྟ་སུད་བོད་བཅས་ཨ་ནི་ད་ལྟ་ད་ག་ནང་བཞིན་གྱི་ཐུགས་རྗེ་གནང་། ད་ལྟ་ང་ཚོ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་བཅས་ཨ་ནི་དང་ད་ལྟ་ཚོགས་པ་ཁག་འདི་ཟེར་གྱི་རེད་པ། 13་གྱི་གཏོང་མི་ཙམ་གྱིས་ཁོ་རང་རྣམ་གཉིས་ལ་ཡ་འདི་ཅིག་ཕུལ་ཡས་ཡོད། གཏོང་མི་ཙམ་གྱིས་ཕུལ་ཡས་ཡོད། འདི་དང་པོ་འདི་སྐུ་ངོ་དོན་གཅོད་ཀྱིས་གནང་རོགས་གནང་། ཐུགས་རྗེ་གནང་། སྐུ་ངོ་དོན་གཅོད་ཕྱག་ནས་གསོལ་རས་ཅིག་གནང་རོགས་གནང་། འདི་སྐུ་ངོ་གིས་དབང་འདུས་ལགས་ལ་གནང་རོགས་གནང་། ཐུགས་རྗེ་གནང་། སྐུ་ངོ་ཕྱག་ནས་ཨ་ནི་སྐུ་པར་ཅིག་སྒྲོན་རོགས་གནང་། ཐུགས་རྗེ་གནང་། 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 སྐུ་ངོ། ཨ་ནི་དེའི་རྗེས་ལ་ཡ་རོང་མཁན་རིན་པོ་ཆེ་ཕྱག་ནས་ཁོ་རང་ཚེ་རིང་དོན་གྲུབ་ལགས་ལ་ཡ། བསོད་ནམས་དོན་གྲུབ་ལགས་དགོངས་དག་ཁོ་རང་ལ་ཡ་འདི་གསོལ་རས་ཕུལ་ཡ་ཡིན། འདི་ང་ཚོ་བོད་རིགས་ཚོགས་པ་ཁག་དང་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཉམ་རུབ་ནས་ཨ་ནི་དེ་ལ་ཡ་ཐུགས་གསོའི་ཚུལ་གྱིས་གཅིག་པོ་ཡིན། མང་པོ་མེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་བསོད་ནམས་དོན་གྲུབ་ལགས་བཀའ་མོལ་ཅིག་ཁྱུག་ཙམ་ཅིག་གནང་ཡ་ཡོད་གསུང་གི། འདི་ཏིག་ཙམ་ལྷག་བཞག་གསུང་གི། འདི་ཡང་བསྐྱར་ཅིག་གོ་སྐབས་གནང་རོགས་གནང་གསུང་གི། འདི་ང་རང་ཕུལ་ཆོག་ཅིག་ཨ་ནི་རྣམ་པ་ཚོ་ལ་འདི་ཅིག་ལབ་ཡ་དྲན་པ་བྱས་བྱས་ད་ལྟ་བྲེལ་བ་འགྲོ་བྱས། ང་ད་ལྟ་ལས་འགུལ་སྤེལ་ཡ་དེ་མཚམས་ཆད་མེད། ད་ལྟ་2027་གི་ཕྱི་ཟླ་2་པའི་གི་བྱས་ནས། ཨ་ནི་ཡོ་རོབ་རྒྱལ་ཡོངས་ལ་འདུག་སེ་ལོ་གཅིག་དང་ཟླ་བ་4་ལྷག་ཅིག་གི་འདུག་སེ་ལྕགས་རྟ་སྐོར་ཡ་དེ་མུ་མཐུད་ལས་འགུལ་སྤེལ་གྱི་ཡིན། ད་ལྟའི་2026་ལོ་ལ་སྤེལ་བཞག་པ་དེ་ངས་ད་དཔའ་བོ་བློ་དགའ་རང་བཙན་དང་རྒན་ལྷ་བཟང་ཚེ་རིང་གཉིས་ལ་ལེགས་སྐྱེས་ཕུལ་བ་ཡིན། ད་2027་གྱི་ལེགས་སྐྱེས་དེ་ང་སུ་ལ་ཕུལ་དགོས་མེད་དེ་ང་ད་ལྟ་གལ་སྲིད་བོད་དོན་ལ་བརྩེ་བ་ཡོད་མཁན་གཅིག་གིས་མི་གཅིག་གིས་གཅིག་ཕུལ་དུས་ཡང་རྣམ་པ་ཚོ་ཚང་མ་གིས་འདི་སོ་སོ་གི་བོད་དོན་ལ་ལས་འགུལ་སྤེལ་རོགས་བྱེད་ཞུ་འདི་ངའི་རེ་བ་ཚོ་ཡིན། ཐུགས་རྗེ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་ང་ཚོ་སྨོན་ལམ་རང་ཡིན་ཙང་འདི་མེད། འབོད་སྒྲ་འདི་མེད། དེ་རིང་སྨོན་ལམ་རང་ཁོ་རང་གི་འབོད་སྒྲ་འདི་ད་རང་ཞོགས་ཀས་བརྒྱབ་ཚར་རེད། འདི་བྱས་ནས་སྨོན་ལམ་རང་གསུང་ཡས་ཡིན། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལྟར། དེ་ལྟར་ཆོས་ཀྱི་དབྱིངས་ན་མ། ཐམས་ཅད་རྒྱལ་བ་དག་གི།